སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སློབ་ཚན་ལྔ་པ། ཤུགས་དང་འཕྲུལ་ཆས་ཟེར། སྟབས་བདེ་འཕྲུལ་ཆས་ཟེར་དེ་དབུ་འཛུགས་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་དུས་རྒྱུན་ནང་བཞིན་ཨ་ནི་ད་ལྟ་རྒན་ལགས་རྣམ་པ་ཚོའི་ཆེད་དུ་ཨ་ནི་གལ་ཆེ་གི་གནད་དོན་ཁག་ཅིག་ཡོད་རེད། དེ་གས་དེ་ངོ་སྤྲོད་ཞུ་ཡ་བྱེད། འདིའི་ཆེད་ལ་ཡང་སློབ་ཚན་འདི་གྲོལ་བའི་ཁ་ལ་ཡ་སློབ་མ་ཁྱེད་རང་ཚོའི་ཐུགས་ལ་ཡ་བཞག་ཡ་གི་ཚིག་གལ་ཆེན་པོ་འདི་འདྲ་ཁག་ཅིག་ཡོད་པ། འོ་འདི་གས་དེ་གཅིག་ངོ་སྤྲོད་ཞུ་ཡ་ཡིན་ད། དང་པོ་འདི་གས་དེ་གཅིག་གསན་རོགས་གནང་ཞུ་ཡ་ཡིན། གལ་ཆེའི་གནད་དོན། ཤུགས། ཤུགས་ཀྱི་དབྱེ་བ། སྟབས་བདེའི་ཡོ་བྱད། སྟབས་བདེའི་ཡོ་བྱད་ལས་དབྱེ་ཚུལ། གལ་ཆེ་གི་ཚིག་འདི་གས་འདི། ཤ་གནད་ཀྱི་ཤུགས། འདར་ཤུགས། འཐེན་ཤུགས། ཁབ་ལེན་ཤུགས། སྟབས་བདེའི་ཡོ་བྱད། འདེགས་བྱ། ཐག་འདྲེན་འཁོར་ལོ། གསེག་ངོས་སྙོམས་པོ། ཁྱེའུ། ཡང་ན་རྩབ། གཅུ་སྒྲིམ་ཡོ་བྱད། མཐའ་མ་དེ་ལ་ཡང་འཁོར་ལོ་དང་སྲོག་ཤིང་། འོ་འདི་གས་ཚིག་གལ་ཆེན་པོ་འདི་གས་ཚང་མ་སློབ་མ་ཚོས་ཤེས་པ་གནང་རོགས་གནང་ཞུ་ཡ་ཡིན། འོ་ཡ། ད་ང་ཚོ་དང་པོ་དེ་ཤུགས་ཟེར་དེ་ཡིན། ང་རང་ཚོ་སྤྱིར་བཏང་མི་ཚེ་ནང་ལ་ཡ་ཁྱེད་རང་ཚོས་སྐད་ཆ་དེ་འདྲ་གོ་མྱོང་ཡོད་ཀྱི་རེད། ཤུགས་རྒྱག་དགོས་རེད། ཨ་ནི་ཤུགས་ཆེན་པོ་འདུག་མི་དེ་ལ་ཡ་ཤུགས་ཅིག་མི་འདུག་ཡང་ན་མོ་ཊ་དེ་ལ་ཤུགས་ཅིག་མི་འདུག་ཟེར་དེ་འདྲ་ང་ཚོ་ལབ་སྲོལ་ཡོང་ང་། ད་བྱས་ན་ཚན་རིག་ནང་ལ་ཡ་ཤུགས་ཟེར་གྱི་གོ་དོན་ག་རེ་ཟེར་ལབ་ཡིན་ན། ད་ལྟ་གོང་དུ་གཟིགས་པ་ནང་བཞིན། དངོས་པོ་གང་ཡང་རུང་བ་ཞིག་ལ་ཡ། དངོས་པོ་ག་རེ་ཡིན་པ་ཡིན་ནའི། འོ་དེ་འདྲ་ཅིག་ལ་ཡ་ཨ་ནི་ཕར་འབུད་པའམ། འབུད་པ་ཟེར་ན་འབུད་རྒྱག་བརྒྱབ་པའམ། ཡང་ན་ཚུར་འཐེན་པ། ད་འཐེན་པ་ཟེར་དུས་སོ་སོའི་ཕྱོགས་ལ་ཡ་རེད་པ། འབུད་པ་ཟེར་ན་རེད་པ་སོ་སོ་ནས་ཕར་ཟེར་དགོས་རེད་པ། འོ་གང་ཡང་རུང་བ་བྱས་ཅིག་ལ་ཡ། ཨ་ནི་ག་རེ་ཟེར་དགོས་ཟེར་ལབ་ན། ཤུགས་ཟེར་དགོས་རེད། ད་རང་བྱུང་ཁམས་ནང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་རང་ཚོའི་ཨ་ནི་ཉི་མ་ཉི་མ་གི་བྱ་གཞག་ནང་ལ་ཡིན་པ་ཡིན་ནའི་རེད། ཤུགས་ཟེར་དེ་དཔེ་གལ་ཆེན་པོ་རེད་པ། ཐ་ན་དཔེ་མཚོན་ཞུས་པ་ཡིན་ན་རེད་པ། ཨ་ནི་འཛམ་གླིང་ལ་ཡ་ཟླ་བ་སྐོར་ར་རྒྱག་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཉི་མ་ལ་ཡ་ཨ་ནི་ང་ཚོའི་ས་ཡི་གོ་ལ་དང་ཨ་ནི་གཟའ་གཞན་པ་དེ་གས་དེ་སྐོར་ར་རྒྱག་ཡ་དེ། ཨ་ནི་གཙོ་བོ་ཤུགས་གཅིག་ལ་ཡ་བརྟེན་བྱས་ནས་རྒྱག་གི་ཡོད་རེད་པ། ད་ཤུགས་གཅིག་ལ་ཡ་བརྟེན་ནས་དེ་གའི་ཚང་མ་འགུལ་སྐྱོད་རྒྱག་གི་ཡོད་རེད་མ་གཞི་ཤུགས་མེད་པ་ཡིན་ན་ཨ་ནི་དེ་འདྲའི་རྩ་བ་ག་ཚོད་འགུལ་སྐྱོད་རྩ་བ་ཉིད་ནས་ཡོང་མ་རེད་པ། དེ་གཅིག་བྱས། ད་ལྷན་རྒྱས་དེ་ལ་ཡ་ད་ལྟ་དཔེ་རིས་ལ་ཡ་གཅིག་གཟིགས་གནང་དང་རེད་པ། ཨ་ནི་ཕ་གི་ལ་ཡ་འབུད་འཐེན་ཟེར་འདུག་པ། ཕ་གི་སྒོར་སྒོར་གཉིས་ནང་ལ་ཡ་འབུད་པ་དང་འཐེན་པ་ཟེར་འདུག་པ། ད་ང་རང་ཚོའི་བྱ་གཞག་ནང་ལ་ཡ་ཨ་ནི་ཁ་ཤས་འབུད་རྒྱག་རྒྱག་ཡ་གཅིག་པུ་དེ་འདྲ་ཡོང་སྲིད་ཀྱི་རེད་པ། ཡང་ཁ་ཤས་འཐེན་ཡ་གཅིག་པུ་དེ་འདྲ་ཡང་ཡོང་སྲིད་ཀྱི་རེད་པ། ཡང་ཁ་ཤས་འབུད་པ་འཐེན་པ་གཉིས་ཆ། ད་སྤྱིར་བཏང་ང་ཚོའི་བྱ་བ་ནང་ལ་ཡ་ལས་ཀ་ནང་ལ་ཡ་མང་ཆེ་འདྲ་བོ་ཅིག་འབུད་པ་དང་འཐེན་པ་གཉིས་ཆ་ཡོད་བསྡད་པ་དེ་འདྲ་རེད་པ། ད་ལྷན་རྒྱས་ཚོ་ཕ་གི་དེ་ལ་ཡ་གཅིག་གཟིགས་རོགས་གནང་དང་། དང་པོ་དེ་ལ་ཡ་ད་འབུད་པ་གཅིག་པུ་ཡིན་པ་དེ་ག་རེ་འདུག་ཟེར་ལབ་ན། ད་དཔེ་མཚོན་ཞུས་པ་ཡིན་ན་རེད་པ། ཨ་ནི་སི་པོལ་བརྡབས་ཟེར། ང་ཚོ་སྤོ་ལོ་འདུག་སེ་མར་བརྡབས་པ། སྤོ་ལོ་མར་བརྡབས་པའི་སྐབས་ལ་ཡ་ཨ་ནི་ག་རེ་བྱས་ཟེར་ན་ད་སོ་སོའི་གཟུགས་པོ་ནས་ཕར་འབུད་རྒྱག་རྒྱག་དགོས་རེད་པ། དེ་གཅིག་བྱས། ད་དེའི་རྗེས་ལ་ཡ་ཨ་ནི་ཕ་གི་འཐེན་པ་དེ་ག་རེ་འདུག་ཐག་འཐེན། ཁྱེད་རང་ཚོ་ཐག་འཐེན་རྩེད་མོ་འདི་འདྲ་རྩེ་བ་མཐོང་མྱོང་ངས། ཐག་པ་འཐེན་ཡག་གི་སློབ་གྲྭ་ནང་ལ་ཡ་ཐག་པ་འཐེན་ཡག་གི་རྩེད་མོ་འདི་འདྲ་ཡོད་པ། ད་འདི་འདྲ་བོ་ཅིག་བྱས་ན་ཏོག་ཙམ་འབུད་རྒྱག་རྒྱག་ག་བྱས་ན་ཚར་རེད་པ། ཨ་ནི་མི་ཐོབ་འགྲོ་གི་རེད་པ། ག་དུས་ནས་འཐེན་འཐེན་པ་བསྡད་ཡོད་རེད་པ། དེའི་ཆེད། ད་ཡང་འཐེན་པ་དང་འབུད་པ་གཉིས་ཆ་བྱེད་དགོས་ཡག་གི་ལས་ཀ་དེ་འདྲས་ད་དཔེ་མཚོན་དུ་ཞུས་པ་ཡིན་ན་དཔེར་ན་སོག་ལེ་བརྒྱབ། ད་སོག་ལེ་བརྒྱབ་སྒང་ལ་ཡ་ཁྱེད་རང་ཚོ་མཐོང་མྱོང་བ། འབུད་རྒྱག་བརྒྱབ་ཚུར་འཐེན་འབུད་རྒྱག་བརྒྱབ་ཚུར་འཐེན་བྱེད་དགོས་རེད་པ། ཕྱོགས་གཅིག་ལ་ཡ་འབུད་རྒྱག་རྒྱག་བསྡད་པ་ཡིན་ན་ཡོང་གི་མ་རེད་པ། འོ་ཡ། ད་འདི་གས་འདི་ཡང་ཁྱེད་རང་ཚོ་ཡག་པོ་བྱས་ནས་ཅིག་ཤེས་པ་གནང་ཤོག་ཨ། ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་གལ་སྲིད་དངོས་པོ་གཅིག་གི་སྟེང་ལ་ཡ་ཤུགས་བརྒྱབ་པ་ཡིན་ན། རེད་པ། འདི་གི་འགྱུར་བ་ག་རེ་ག་རེ་བཏང་ཐུབ་འདུག་དེ་གས་དེ་ཡང་ང་ཚོ་གཅིག་གཟིགས་ཤོག་ཨ་ལྷན་རྒྱས་ཚོ་དེ། ད་ཤུགས་ཀྱི་བྱེད་ལས་དང་པོ་དེ་ཨ་ནི་འདི་འདྲ་རེད། ད་ད་ལྟ་ཁྱེད་རང་ཚོ་དེ་ལ་ཡ་སྤོ་ལོ་ཞིག་ཟེར་གྱི་འདུག་ཨ། སྤོ་ལོ་དེ་འགུལ་སྐྱོད་རྒྱག་གི་འདུག་པས་ལ། འགུལ་སྐྱོད་རྒྱག་གི་མི་འདུག་ཨ། འོ་དེ་ལ་ཡ་ག་རེ་ཟེར་གི་ལབ་ན་ང་ཚོ་སོར་གནས་དངོས་པོ་ཟེར་ལབ་རེད། སོར་གནས་ཟེར་དུས་ཁ་ལ་ཡ་ཨ་ནི་ས་ཆ་གཅིག་ལ་ཡ་གནས་བསྡད་རྒྱུ། ད་འདི་ས་ཆ་གནས་དེ་ནས་གནས་གཞན་པ་ལ་ཡ་ཡང་ན་འདུག་ཕར་འགྲོ་དགོས་ཀྱི་ཡོད་ན་ད་ག་རེ་བྱེད་དགོས་རེད། ད་ག་རེ་བྱེད་དགོས་ཟེར་ལབ་ན་ང་ཚོ་ཤུགས་རྒྱག་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཁ་ལ་ཡ་ད་སྤོ་ལོ་འདི་ལ་ཡ་ངས་ཤུགས་དེ་རྒྱག་གིན་ད་ཨ་ནི་ཁྱེད་ཚོ་ག་རེ་བྱེད་ཀྱི་འདུག་ཅིག་ལྟ་ཤོག་ཨ་དེ། ཨོ་ཡ། ད་སྤོ་ལོ་འདི་གནས་སྤོས་སོང་ངས། ད་གིན་སོར་གནས་བྱས་པ་དེ་འགྲོ་སོང་ང་། ཨོ་ད་འགྲོ་ཡ་ལ་ཡ་ག་རེ་བྱེད་དགོས་ཟེར་ལབ་ན་ཨ་ནི་ཤུགས་རྒྱག་དགོས་འདུག་བ། ཨོ་ཡ་ད་དང་པོ་དེ་སོར་གནས་དངོས་པོ་འགྲོ་བར་བྱེད་པ་ལ་ཡ་ཨ་ནི་ཤུགས་དགོས་པ་བྱེད། དེའི་བྱེད། ཨོ་ད་གཉིས་པ་དེ་འགུལ་བཞིན་པའི་དངོས་པོ་རེད་བ། འགུལ་བཞིན་པའི་དངོས་པོ་ཟེར་ན་དེ་འདྲ་ཟེར་དགོས་རེད་བ་དེ། འོ་འདི་འགུལ་བཞིན་པའི་དངོས་པོ་རེད། ད་ནང་བཞིན་འདི་ཡང་འགུལ་བཞིན་པའི་དངོས་པོ་རེད་བ། ཨོ་ཡ། ད་ལྷན་རྒྱས་ཚོས་འགུལ་བཞིན་པའི་དངོས་པོ་འདི་བཀག་དགོས་ཀྱི་ཡོད་ན་ཨ་ནི་ག་རེ་བྱེད་དགོས་ཟེར་ལབ་ན། ད་ཡང་ང་ཚོ་ཤུགས་རྒྱག་དགོས་རེད་བ། ལྷན་རྒྱས་ཚོས་དེ་གཟིགས་ཨ། རེད་བ། འགུལ་བཞིན་པའི་དངོས་པོ་འདི། རེད་བ། འགུལ་བཞིན་པའི་འདི་གཟིགས་ཨ། སྒོ་ནས་ཡང་སྐྱོར་གཅིག་ཡིན་ད། རེད་བ། ད་ག་འདྲས་བཀག་ཐུབ་པ་རེད། ད་ནང་བཞིན་སྤོ་ལོ་འདྲ་བོ་ཕྱིན་པ་ཡིན་ན་རེད་བ། སྤོ་ལོ་འདུག་སེ་ཡོང་གི་ཡོད་པ་ཡིན་ན་རེད་བ། ང་ཚོ་བཀག་དགོས་རེད་བ། ད་ལག་པས་བཀག་གི་ཡོད་ནའི་རེད། རྐང་པས་བཀག་གི་ཡོད་ནའི་རེད། ང་ཚོ་བཀག་གི་ཡོད་བ། དཔེར་ན་རྩེད་མོ་རྩེ་བའི་སྐབས་ལ་ཡང་ང་ཚོ་སྤོ་ལོ་བཀག་གི་ཡོད་བ། ཨོ་ཡ། ད་འདི་ག་རེ་ཟེར་ལབ་ན་ཨ་ནི་ཤུགས་ཀྱིས་དངོས་པོ་འགྲོ་དེ་ཉིད་ཅིག་ཨ་ནི་བཀག་ཐུབ་རེད་བྱས། འདི་གཉིས་པ་འདི་བྱས། ད་གསུམ་པ་འདི་ག་རེ་ཡིན་ལབ་ན་རེད་བ། ཨ་ནི་འགྲོ་བསྡད་པའི་དངོས་པོ་ཅིག་ད་འགྲོ་བསྡད་པའི་དངོས་པོ་དཔེར་ན་འདི་ནི་ཡོད་རེད་བ། འདུག་སེ་འགྲོ་གི་ཡོད་ན། རེད་བ། འོ་འདི་ད་དཔེར་ན་མགྱོགས་པོར་བཏང་དགོས་ཡོད་ན་རེད་བ། ད་དང་པོ་དེ་མོ་ཊ་དེ་འདི་འདྲས་འགྲོ་གི་རེད། མགྱོགས་པོར་བཏང་དགོས་ན་ངས་རེད་བ་འདུག་སེ་འབུད་རྒྱག་ཞིག་བརྒྱབ་པ་ཡིན་ན། ཨ་ནི་མགྱོགས་པོར་འགྲོ་གི་རེད་བ། ཡང་སྐྱར་བསྐྱར་དུ་གཅིག་ཡིན་ད། སྤོ་ལོ་དེ་གཅིག་ཡིན་ད། སྤོ་ལོ་དེ་ག་ལེ་ག་ལེ་འགྲོ་གི་འདུག་བ། ཨ་ནི་གང་ཡང་ཡང་སྐྱར་རྡོག་རྒྱག་གཞུས་པ་ཡིན་ན། ཨ་ནི་མགྱོགས་པོར་འགྲོ་གི་འདུག་བ། ཨོ་ད་གསུམ་པ་དེ་ག་རེ་ཟེར་ལབ་ན། ཨ་ནི་འགུལ་བཞིན་པའི་དངོས་པོའི་ཨ་ནི་མགྱོགས་ཚད་ལ་ཡ་འགྱུར་བ་གཏོང་བ། བ། ཨོ་དེ་བྱས། ད་འདི་དལ་རུ་བཏང་ནའི་འགྲིག་གི། དལ་རུ་བཏང་ཐུབ་ཀྱི་རེད། མགྱོགས་རུ་བཏང་ཐུབ་ཀྱི་རེད། འདི་ཁྱེད་རང་ཚོ་ཧ་གོ་གི་རེད་བ། སྤོ་ལོ་ཅིག་སྒང་ལ་ཡ་སྤོ་ལོ་འགྲོ་བཞིན་པ་ཅིག་ལ་ཡ་རྡོག་རྒྱག་གཞུས་ན་ནི་མགྱོགས་འགྲོ་གི་རེད་བ། ཡང་འདི་ཐུག་བྱས་པ་ཡིན་ན་ཤུགས་ཆུང་ཆུང་ཞིག་བརྒྱབ་པ་ཡིན་ན་ཨ་ནི་དལ་རུ་འགྲོ་གི་རེད་བ། ཨོ་འདི་གསུམ་པ་དེ་བྱས། ཨོ་ཡ། ད་འདི་བྱས་ལ་ཡ་ཨ་ནི་བྱེད་སྒོ་དེ་ལ་གཅིག་གཟིགས་ཨ། མོ་ཊ་འདུག་སེ་འགྲོ་གི་རེད་ད་དེ། རེད་བ། ད་ནང་བཞིན་འདི་གཟིགས་ཨ། སྤོ་ལོ་འདི་ལ་ཡ་གཟིགས་ཨ། ག་རེ་བྱེད་ཀྱི་འདུག་ཨོ། ད་ད་ལན་དེ་ལ་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ཨ་ནི་འགྲོ་བཞིན་པའི་དངོས་པོ་ཅིག་དེ་ལ་ཡ་ཤུགས་བརྒྱབ་པ་ཟེར་ལབ་ན་རེད་བ། ད་འདི་ཤུགས་བརྒྱབ་ནའི་རེད། ད་ད་ནང་བཞིན་འདུག་སེ་ཡོང་གི་ཡོང་གི་ལ་ཡ་ངས་འདུག་སེ་ཤུགས་བརྒྱབ་ནའི་འགྲིག་རེད་བ། ཨ་ནི་ངས་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། ཨ་ནི་ཕྱོགས་གཞན་པ་ལ་ཡ་འགྲོ་ཐུབ་ཀྱི་འདུག་བ། ཨོ་ཕྱོགས་ལོག་པ་བྱས། ཕྱོགས་གཅིག་ལ་ཡ་འགྲོ་བཞིན་པའི་དངོས་པོ་དེ་ལ་ཡ་ཤུགས་བརྒྱབ་པ་ཡིན་ན། ཨ་ནི་ཡང་ཕྱོགས་གཞན་ལ་ཡ་ལྡོག་པ། ཡང་ན་ཕྱོགས་གཞན་ལ་ཡ་འགྲོ་ཐུབ་ཀྱི་རེད་ཟེར། ད་ཕྱོགས་གཞན་ལ་འགྲོ་ཡ་ལ་ཡ་ཨ་ནི་ད་ཐབས་ཤེས་གཅིག་མ་ཞིག་ཡོད་མ་རེད་བ། ཤུགས་དེ་རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ངས་སྤོ་ལོ་ཞིག་འདུག་སེ་བརྡབས་པ་ཡིན་ན། ཕར་འགྲོ་གི་འདུག་བ། འདུག་སེ་བརྡབས་པ་ཡིན་ན་དེ་ཡོང་གི་འདུག་བ། ད་ཕར་བརྡབས་པ་ཡིན་ན་ཕར་འགྲོ་གི་རེད་བ། ཨོ་ཡ། ད་འདི་བཞི་པ་འདི་བྱས། ལྔ་པ་འདི་ག་རེ་ཐིག་འདུག་ཁྱེད་རང་ཅིག་གཟིགས་ཨ། ད་ལྟ་ངའི་ལག་པ་ལ་ཡོད་པའི་གི་ལྒམ་བུ་འདི་དབྱིབས་འདི་ག་རེ་ཟེར་ལབ་ན་ཟླུམ་གཟུགས་བཟོ་འདྲ་རིལ་རིལ་བཟོ་འདྲ་ཞིག་འདུག་ཨ། ད་འདི་ངའི་དབྱིབས་འདི་ངས་འགྱུར་བ་བཏང་གི་ཡིན་ན་རེད་བ། ཨ་ནི་ལྷན་རྒྱས་ཚོ་ག་རེ་བྱེད་དགོས་ལབ་ན། ལྷན་རྒྱས་ལྟ། ངས་ཤུགས་རྒྱག་གི་ཡིན་ན། འོ་ཤུགས་རྒྱག་གི་ཡིན་ན་རེད་བ། ཁྱེད་རང་ཚོ་མངོན་གསལ་དོད་པོ་ཡོང་ཡ་ལ་ཡ་འདུག་ཤུགས་རྒྱག་གི་ཡིན་ན། བཟོ་ལྟ་ལ་ཡ་འགྱུར་བ་ཐེབས་སོང་ང་ལ། བ། ཨོ་ཡ། ད་འགྱུར་བ་ཐེབས་ལས་བཟོ་ལྟ་འགྱུར་བ་བཏང་ཡ་ལ་ཡ་ག་རེ་བྱེད་དགོས་ལབ་ན། ཨ་ནི་ང་ཚོས་ཤུགས་རྒྱག་དགོས་འདུག་ཨ། ད་འདི་འདྲའི་ང་རང་ཚོ་དུས་རྒྱུན་མི་ཚེའི་བྱ་གཞག་ནང་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་དཔེ་མང་པོ་ཡོད་རེད་བ། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་རེད་བ། ཨ་ནི་བག་ལེབ་རྒྱག་པའི་སྐབས་ལ་ཡ། དང་པོ་གྲོ་ཞིབ་བརྫིས་བཞག་པ་དེ་རྡོག་རྡོག་བྱས། ཨ་ནི་འདི་སྒང་ལ་ཡ་ང་ཚོ་ལེབ་ལེབ་བཟོས་པའི་སྐབས་ལ་ཡ་ག་རེ་བྱེད་དགོས་རེད། ད་དོན་དག་རྡོག་རྡོག་ང་ཚོ་ཤུགས་རྒྱག་གི་ཡོད་རེད་བ། ཨོ་ཡ། བྱས་ཙང་ད་དངོས་པོ་སྒང་ལ་ཡ་ཤུགས་རྒྱག་པ་ཡིན་ན་ཨ་ནི་འགྱུར་བ་ཁག་ཅིག་འདུག་བ། འདི་གས་དེ་ལྷན་རྒྱས་ཚོས་ཡིན་གཅིག་མིན་གཅིག་ངེས་པ་གནང་རོགས་བྱེད་ཨ། བྱས་ན་ད་ལྟ་ང་ཚོ་དངོས་པོ་སྒང་ལ་ཡ་ཤུགས་རྒྱག་པ་ཡིན་ན་ཨ་ནི་དངོས་པོ་ལ་ཡ་འགྱུར་བ་མང་པོ་ཞིག་བཏང་ཐུབ་ཀྱི་འདུག་བ། ད་ཡང་བསྐྱར་དྲན་གསོ་ཅིག་ཞུས་པ་ཡིན་ན་དང་པོ་དེ་ལ་ཡ་སོར་གནས་དངོས་པོ་སྒང་ལ་ཡ་ཤུགས་རྒྱག་པ་ཡིན་ན་ཨ་ནི་དངོས་པོ་དེ་འགུལ་སྐྱོད་བྱེད་ཐུབ་ཀྱི་རེད་ཟེར། གཅིག་བྱས། སོར་གནས་ཟེར་དུས་སྒང་ལ་ཡ་ཨ་ནི་འགུལ་སྐྱོད་མ་རྒྱག་པའི་དངོས་པོ་ཟེར་གྱི་རེད་བ། ད་ནང་བཞིན་གཉིས་པ་དེ་ཨ་ནི་འགུལ་སྐྱོད་རྒྱག་མཁན་གྱི་དངོས་པོ་གཅིག་ལ་ཡ་ཡང་འགུལ་སྐྱོད་རྒྱག་ས་གི་ཕྱོགས་དེ་ནས་ཨ་ནི་ཤུགས་རྒྱག་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་ཟེར་ན་འགོག་ཐུབ་ཀྱི་རེད་ཟེར། ཡང་ན་བཀག་ཐུབ་ཀྱི་རེད་ཟེར། དཔེར་ན་ང་ཚོ་སྤོ་ལོ་འདྲ་བོ་བྱུང་གི་ཡོད་ན་རེད་བ། ཨ་ནི་ང་ཚོ་བཀག་དགོས་ཀྱི་ཡོད་ན་རེད་བ། ཤུགས་དེ་མ་རྒྱག་ན་ཨ་ནི་འགག་གི་མ་རེད་བ། དེའི་ཆེད། ད་དེའི་ཆ་ལ་ཡ་གསུམ་པ་དེ་ག་རེ་བྱེད་ཐུབ་ལབ་ན་ཨ་ནི། དངོས་པོའི་གི་མྱུར་ཚད་ལ་ཡ་ཨ་ནི་འགྱུར་བ་བཏང་ཐུབ་རེད་ཟེར། ད་མྱུར་ཚད་ཟེར་ནའི་རེད། མགྱོགས་ཚད་ལ་ཡ་འགྱུར་བ་བཏང་ཟེར་དུས་སྒང་ལ་ཡ་ག་རེ་བྱེད་ཟེར་ན། དཔེར་ན་མགྱོགས་པོ་འགྲོ་མཁན་ཕྱིན་པ་ཡིན་ན་ཡང་ཤུགས་རྒྱབ་བྱས་ནས་དེ་དལ་རུ་བཏང་ཐུབ་རེད་བ། ད་ག་ནང་བཞིན་དལ་པོ་འགྲོ་མཁན་ཕྱིན་པ་ན་ཡང་དེ་ལ་ཡ་ཤུགས་རྒྱབ་བྱས་ནས་དེ་ཞིག་མགྱོགས་རུ་བཏང་ཐུབ་རེད་བ། དེའི་ཕྱིར། ད་དེའི་ཆ་ལ་ཡ་ག་རེ་བྱེད་འདུག་ལབ་ན་ཨ་ནི་ཡང་དངོས་པོ་གཅིག་ཕྱོགས་གཅིག་ལ་ཡ་འགྲོ་ཐུབ་ཡོད་ན། དེ་ཕྱོགས་གཞན་པ་གཅིག་ལ་ཡ་ལྡོག་དགོས་ཡོད་ན། ཡང་ན་ཕར་ཕྱོགས་གཞན་པ་གཅིག་ལ་ཡ་བཏང་དགོས་ཡོད་ན། ཡང་ང་ཚོ་ག་རེ་བྱེད་དགོས་ལབ་ན་ཡང་ཤུགས་རྒྱག་དགོས་རེད་ཟེར། ད་དེ་ང་ཚོ་སྤོ་ལོ་རྩེ་བའི་སྐབས་ལ་ཡ་རེད་བ། རྐང་སྤོལ་ཡིན་ནའི་རེད། ད་ག་ནང་བཞིན་སྤོ་ལོ་མང་པོ་གཅིག་ལ་ཡ་དེ་འདྲ་ཡོད་རེད་བ། ཚུར་ཡོང་གི་ཡོད་ན་རེད་བ། འདི་ཕར་ལ་ཡ་ཤུགས་རྒྱབ་བཞག་པ་ཡིན་ན། ཕར་ཕྱོགས་གཞན་པ་ལ་ཡ་འགྲོ་ཤེས་ཀྱི་རེད་བ། མངོན་གསལ་དོད་པོ་ཡོད་རེད་བ། དེ་བྱས། ད་ཐ་མ་ཐ་མ་དེ་ཤུགས་རྒྱབ་པ་ཡིན་ན་ཨ་ནི་དངོས་པོ་ལ་ཡ་ཨ་ནི་འགྱུར་བ་ཐེབས་སྲིད་རེད་ཟེར། ཤེས་སོང་ཨ། དཔེར་ན་ད་གིན་ང་ཚོ་བག་ལེབ་རྒྱབ་པའི་སྐབས་ལ་ཡིན་ནའི་རེད། ཡང་མཚམས་མཚམས་ལ་ཡ་དེ་འདྲ་རེད་བ། འདི་བ་ལ་ཡ་སྐྲངས་བྱས་འགྱུར་བ་གདོང་པ་གཅིག་བཟོ་ལྟ་རུ་དབྱིབས་རེད། ག་བྱས་ལབ་ན་ཁ་སང་ང་འདིའི་སྒང་ལ་ཡ་ཨ་ནི་གཅིག་མི་གཅིག་གཞུས་ཟེར་རོ་དང་འདི་འདྲ་ཡོང་སྲིད་ཀྱི་རེད་བ། འོ་འདི་བྱས། འོ་ད་འདི་གས་འདི་ཨ་ནི་དངོས་པོ་གཅིག་སྒང་ལ་ཡ་ཤུགས་རྒྱབ་པ་ཡིན་ན་ཨ་ནི་འགྱུར་བ་འདི་གས་འདི་གས་ཐེབས་འདུག་བ། འདི་གས་འདིའི་ཐོག་ལ་ཡ་ངེས་པ་གནང་རོགས་གྱིས། ཆུ་ང་ཁ་སྐོམ་གྱི་འདུག་ཚུར་ཤོག་ད། ཆུ་ང་ཁ་སྐོམ་གྱི་འདུག་ཚུར་ཤོག་ད། ཡོང་གི་མི་འདུག་ཨ། ཆུ་འདི་སྙིང་རྗེ་ཅེས་མི་འདུག་ང་འདི་འདྲའི་ཁ་སྐོམ་གྱི་འདུག་སྟེ། ང་ཕྱོགས་ལ་ཡ་ཅེས་ཡོང་གི་མི་འདུག་ཨ། ཡ། ཆུ་འདི་ཡང་ཐར་མོ་ཀོལ་ཕྱོགས་ལ་འགྲོ་གི་འདུག་ཐར་མོ་ཀོལ་ལ་ཡ་མ་ཐུག་པ་ཡིན་ནའི་ཨ་ནི་འགྲོ་གི་འདུག་ང་ལ་ཡ་ཤོག་ལབ་ཡིན་ནའི་ང་ཁ་སྐོམ་གྱི་འདུག་ལབ་ནའི་ཡོང་གི་མི་འདུག་དེ་ག་རེ་ཡིན་ན། འོ་ཡ། ད་འདི་ག་རེ་ལབ་ན་སློབ་མ་ཚོ་ང་ཚོ་ཤུགས་ལ་ཡ་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་ཤུགས་ལ་ཡ་དབྱེ་བ་གཉིས་ཕྱེ་ཡོད་རེད། དང་པོ་འདི་རེག་ཤུགས་བྱས། རེག་ཤུགས་ཟེར་དུས་སྒང་ལ་ཡ་ང་ཚོ་ཤུགས་རྒྱབ་སྒང་ལ་ཡ་ཡིན་གཅིག་མིན་གཅིག་དངོས་པོ་འདི་ལ་ཡ་ཐུག་དགོས་ཡ་བྱས། ཤེས་སོང་ང་། ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་རེད་བ། ང་ཚོ་ཤ་གནད་ཀྱི་ཤུགས། ཤ་གནད་ཀྱི་ཤུགས་ཟེར་དུས་སྒང་ལ་ཡ་ང་རང་ཚོ་གཟུགས་པོ་ཤུགས་རྒྱག་ཡ་བྱས་རེད་བ། ང་ཚོའི་གཟུགས་པོ་ཤུགས་རྒྱག་ཡ་དེ་ཅ་ལག་དེ་ལ་ཡ་མ་ཐུག་པ་ཡིན་ན། དཔེར་ན་སྒོ་འདྲ་པོ་ཞིག་རྒྱག་དགོས་ཡིན་ན་རེད་བ། ང་རང་ཚོ་སྒོ་དེ་ལ་ཡ་ལག་པ་མ་ཐུག་པ་ཡིན་ན་ཨ་ནི་སྒོ་ཚུར་འཐེན་ཐུབ་མི་འདུག་བ། སྒོ་ཕྱེ་ཐུབ་མི་འདུག་བ། འོ་ཡ། འོ་འདི་བཟོ་འདྲ་དེ་ཡ་ག་རེ་ཟེར་བ་ཟེར་ན་རེག་ཤུགས་བྱས། རེག་ཤུགས་ཟེར་དུས་སྒང་ལ་ཡ་རེག་བྱས་ནས་ཐུག་བཞིན་ཅིག་བྱས། ད་ད་ག་ནང་བཞིན་གྱི་ཡ་རེག་ཤུགས་མ་ཡིན་པ་འདི་རེད་བ། རེག་ཤུགས་མ་ཡིན་པ་ཟེར་ནའི་འགྲིག་རེད། རྒྱང་ཤུགས་ཟེར་ནའི་འགྲིག་རེད། རྒྱང་རིང་པོ་ནས་ཤུགས་རྒྱག་ད་ལྟ་དཔེ་མཚོན་ཞུས་པ་ཡིན་ན་རེད་བ། ཨིན་སྐད་ཞུས་པ་འདི་ཐར་མོ་ཀོལ་ཟེར་ལབ་རེད་བ། འདི་ཆུ་འདི་འཐེན་གྱི་འདུག་བ། ཐུག་གི་མི་འདུག་ཨ། མ་ཐུག་ནའི་ཨ་ནི་ཐར་མོ་ཀོལ་ཕྱོགས་ལ་ཡ་འཐེན་གྱི་འདུག་བ། འོ་འདི་འདྲའི་གི་རིགས་དེ་ཚོ་ལ་ཡ་ག་རེ་ཟེར་དགོས་ལབ་ན། ཨ་ནི་རྒྱང་ཤུགས་ཟེར། ཡང་ན་ཨ་ནི་མ་རེག་པའི་ཤུགས་ཟེར་ལབ་ནའི་འགྲིག་གི་འདུག་བ། འོ་ཡ། ད་འདིའི་ཤུགས་དབྱེ་བ་གཉིས་དེ་གི་སྐོར་དང་། ད་ནང་བཞིན་འདི་ནང་ལ་ཡ་ནང་ཁུལ་གྱི་ཤུགས་དབྱེ་བ་ག་རེ་ག་རེ་འདུག་ཡང་འདིའི་སྐོར་ལ་ཡ་ང་ཚོ་ཏོག་ཙམ་ཡང་འདི་ལས་རྒྱས་པ་སྦྱང་ཡ་ཡིན་ད། ད་ཐོག་མ་འདི་ལ་ཡ་རེག་ཤུགས་བྱས། ད་རེག་ཤུགས་ཟེར་ན་ཁྱེད་རང་ཚོ་ག་ལ་གང་འཚམ་གསལ་པོ་ཆགས་ཡོད་རེད་བསམ་འདུག་རེད་བ། རེག་པ་ཟེར་ན་ཐུག་པ་ཟེར་གོ་རེད་བ། ཤུགས་རྒྱག་པའི་སྐབས་ལ་ཡ་ངེས་པར་དུ་ཐུག་དགོས་རེད་ཟེར། ཅ་ལག་གཉིས་ཡིན་ནའི་རེད། གསུམ་ཡིན་ནའི་རེད། ག་རེ་ཡིན་པ་ནི་འདི་ངེས་པར་དུ་ཐུག་དགོས་རེད་ཟེར། ད་རེག་ཤུགས་ཀྱི་ནང་གི་དཔེ་མཚོན་ཡག་ཤོས་གཅིག་ག་རེ་ཟེར་ལབ་ན། ཨ་ནི་ང་ཚོ་ཤ་གནད་ཀྱི་ཤུགས་ཟེར། ཤ་གནད་ཟེར་དུས་སྒང་ལ་ཡ་ད་ཨིན་སྐད་ནང་ཞུས་པ་ན་muscular force ལབ་རེད་བ། ང་རང་ཚོ་གཟུགས་པོ་གི་ཨ་ནི་སྲོག་ཆགས་ཡིན་ཚར་བའི་ཆ་ལ་ཡ་ཨ་ནི་ཚང་མ་ལ་ཡ་ཤ་གནད་ཡོད་རེད་བ། ཨ་ནི་ཤ་གནད་དེ་ཤུགས་རྒྱབ་བྱས་ཨ་ནི་འདི་བེད་སྤྱོད་བྱས་པ་ཡིན་ན། ད་དཔེ་མཚོན་འདྲ་ཞུས་པ་ཡིན་ན་འདི་ཀུ་ཤུ་འདི། ད་ཀུ་ཤུ་འདི་ང་ཟ་ཡ་འདོད་ཀྱི་ཡོད་ན། ད་ཀུ་ཤུ་ཡོང་རོགས་གྱིས། ཀུ་ཤུ་ལགས། ང་ཁྱེད་རང་ཟ་འདོད་ཀྱི་འདུག་ཡོང་རོགས་གྱིས་ལབ་ན་ཀུ་ཤུ་ཡོང་མ་རེད་བ། ད་ཀུ་ཤུ་ཟ་དགོས་ཀྱི་ཡོད་ན་ཨ་ནི་ག་རེ་བྱེད་དགོས་རེད། ལག་པས་ཚུར་འཐེན་དགོས་རེད། བསྙབ་དགོས་རེད་བ། འདུག་སེ་བྱས་ནས་ཟ་དགོས་རེད་བ། འོ་འདི་ཤ་གནད་ཀྱི་ཤུགས་རེད། ད་ནང་བཞིན་ག་རེ་གི་དཔེ་མཚོན་རེད་ལབ་ན་རེག་ཤུགས་བྱས། རེག་ནས་མ་གཞི་ཡོང་གི་མི་འདུག་ཨ། འདི་གསལ་པོ་ཆགས་སོང་ཨ། ད་དུས་རྒྱུན་ང་རང་ཚོའི་གི་མི་ཚེ་ནང་ལ་ཡ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། ཞིང་ཁ་རྨོ་བའི་སྐབས་ལ་ཡ། ཨ་ནི་གླང་གོག་དང་རྟ་དང་དེ་འདྲ་བེད་སྤྱོད་བྱེད་ཀྱི་རེད་བ། མཛོ་དང་སོགས་པ་དེ་འདྲ་བེད་སྤྱོད་བྱེད་ཀྱི་རེད་བ། ཁོ་རང་ཚོའི་གི་གཟུགས་པོའི་གི་ཤུགས་ཡང་ན་ཤ་གནད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་ནང་བཞིན་ང་རང་ཚོ་མིའི་ལས་ཀ་ད་དཔེར་ན་ཁྱེད་རང་ཚོ་ཞོགས་ཀས་ཡར་ལངས་ནས་བྱས་དགོང་དག་མ་ཉལ་བར་དུ་ཅིག་ལས་ཀ་ཅིག་བྱེད་ཐུབ་ཀྱི་ཡོད་བ། ང་རང་ཚོ་སོ་སོ་གཟུགས་པོ་གི་ལས་ཀ་བྱེད་ཐུབ་ཀྱི་ཡོད་བ། ད་སྤྱིར་བཏང་ད་མ་གཞི་དེང་སང་ལ་ཡ་ཨ་ནི་འཕྲུལ་ཆས་འདྲ་མི་འདྲ་ཡོད་ཙང་འཕྲུལ་ཆས་ཀྱི་ལས་ཀ་བྱེད་ད་བྱེད་སྲིད་ཀྱི་རེད། དུག་ལོག་འཁྲུ་ཡ་དུ་སྔ་མོ་ཡིན་ན་ང་ཚོ་ལག་པ་གཟུགས་པོའི་ཤུགས་ཅིག་བེད་སྤྱོད་བྱས་ནས་འཁྲུ་གི་ཡོད་རེད་བ། ད་དེང་སང་ལ་ཡ་ཨ་ནི་གོས་ལོག་འཁྲུ་ཡ་གི་ཨ་ནི་ཡང་ག་ཟེར་དགོས་རེད། འཕྲུལ་ཆས་དེ་འདྲ་ཡོད་རེད་བ། ད་གང་ལྟར་ཡང་དེ་འདྲ་ཡོད་པ་ཡིན་ནའི་རེད་བ། ང་ཚོ་ཉི་མ་གཅིག་ནང་ལ་ཡ་ང་རང་ཚོ་གཟུགས་པོ་གི་ཤ་གནད་དེ་བེད་སྤྱོད་བྱས་བྱས་ནས་ལས་ཀ་མང་པོ་ཞིག་བྱེད་ཐུབ་ཀྱི་འདུག་བ། འོ་འདི་ཚོ་ལ་ཡ་ཤུགས་རྒྱག་དགོས་རེད་བ། འོ་འདི་ཤུགས་འདི་ཨ་ནི་ཤ་གནད་ཀྱི་ཤུགས་བྱས་འདི་གཅིག་བྱས། གཉིས་པ་འདི་ཨ་ནི་འདི་ལ་ཡ་ག་རེ་ཟེར་དགོས་ལབ་ན་ཨ་ནི། འདི་ཟེར་ལབ་ཀྱི་འདུག་བ། དར་ཤུགས་ཟེར་ལབ་ཀྱི་འདུག་བ། ད་ཨིན་སྐད་དུ་ཞུས་པ་ཡིན་ན་རེད་བ། Frictional force, frictional force ཟེར་གྱི་འདུག་བ། ད་འདི་འདི་འདྲས་ལབ་དགོས་རེད། Friction ཟེར་དུས་ག་ལ་ཡ་རེད་བ། དཔེར་ན་མོ་ཊ་འདི་འདུག་འགྲོ་གི་ཡོད་པ་ཡིན་ན་རེད་བ། མོ་ཊ་འདི་འགྲོ་གི་ཡོད་པ་ཡིན་ན། འདི་མོ་ཊ་འདི་གི་ལམ་ཁ་འདི་ཡིན་པ་ཡིན་ན། ལམ་ཁ་འདི་གི་མོ་ཊ་འགྲོ་ས་གི་ཕྱོགས་ཀྱི་ལྡོག་ཕྱོགས་འདི་ལ་ཡ་ཤུགས་ཤིག་རྒྱག་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། རྒྱག་སོང་ང་། དེ་འདྲ་རྒྱག་གི་མེད་པ་ཡིན་ན་ཨ་ནི་མོ་ཊ་འདི་གཅིག་ཤུགས་རྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་འགྲོ་བདེ་བོ་ཞིག་རེད་བ། རེད་བ། དཔེར་ན་པོ་ལི་འདྲ་བོ་ཆ་བཞག་ན་ས་ནང་ལ་ས་སྒང་ལ་ཡ་དེ་འདྲས་གཡུགས་པ་ཡིན་ན་རེད་བ། གཅིག་ཤུགས་རྒྱབ་ཚར་བའི་རྗེས་ལ་ཡ་ཨ་ནི་གལ་སྲིད་བཀག་ཉར་གྱི་ཤུགས་ཅིག་མེད་པ་ཡིན་ན་ཨ་ནི་པོ་ལི་འདི་མུ་མཐུད་ནས་འགྲོ་དགོས་རེད་བ་ཅིག་རེད་བ། བྱས་ཙང་ད་ལྟ་དཔེར་ན་མོ་ཊ་དེ་ལ་ཆ་བཞག་པ་ཡིན་ན་མོ་ཊ་དེ་དེ་ཕྱོགས་ལ་ཡ་འགྲོ་གི་ཡོད་ན་ལམ་ཁ་དེ་གི་ཚུར་ལ་ཡ་ཨ་ནི་གཅིག་ཤུགས་ཤིག་རྒྱབ་ཡོང་མཁན་བཟོ་འདྲ་ཅིག་ད་གང་ལྟར་ལམ་ཁ་འདི་དང་མོ་ཊའི་གི་འཁོར་ལོའི་བར་དེ་ལ་ཡ་ཤུགས་ཤིག་སླེབས་ཡོང་གི་འདུག་བ། འོ་འདི་ལ་ཡ་དར་ཤུགས་ལབ་ཀྱི་རེད། ཡང་མཚམས་མཚམས་ལ་ཡ་འགོག་ཤུགས་ཡང་ལབ་ཀྱི་རེད། གང་ཡིན་ཟེར་ན་ཕྱོགས་གཞན་པ་དེ་ལ་ཡ་འགོག་གི་ཡོད་རེད་བ། ཨིན་སྐད་ནང་ལ་ཞུས་པ་ཡིན་ན་འདི་ལ་ཡ་frictional force། Friction ཟེར་ལབ་པ་དར་བ་ཟེར་གྱི་ཡོད་རེད་བ། འོ་ད་ཤུགས་འདི་ཚོའི་རིགས་འདི་ག་རེ་ཟེར་ལབ་ན་ཨ་ནི་ཡིན་གཅིག་མིན་གཅིག་ཅ་ལག་གཉིས་ཐུག་དགོས་ཡོད་ཙང་ཨ་ནི་རེག་ཤུགས་ཟེར། ད་དེའི་རྗེས་ལ་ཡ་ཨ་ནི་རྒྱང་ཤུགས་ཟེར་ཏེ། རྒྱང་ཤུགས་ལབ་པ་ཡིན་ན་ཨ་ནི་རྒྱང་ནས་ཐག་རིང་པོ་ནས་འཐེན་ཐུབ་ཡ། ད་འདི་ངས་ཨ་ནི་ཡང་ཁྱེད་རང་ཚོ་ལ་ཡ་ད་ལྟ་བྱེད་སྒོ་ཆུང་ཆུང་ཞིག་གིས་ཁྱེད་རང་ཚོ་དེ་ལྟ་ཤོག་ཨ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱང་ཤུགས་ལ་ཡ་ཨ་ནི་ཡང་དབྱེ་བ་ཁ་ཤས་ཤིག་ཡོད་རེད། ད་འདི་ནང་ལ་ཡ་དང་པོ་འདི་ཨ་ནི་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། སོར་གནས་གློག་གི་ཤུགས་རེད་བ། འོ་འདི་བྱས་སོར་གནས་གློག་སྲུང་གི་ཤུགས་བྱས། ཨིན་སྐད་ནང་ལ་ཞུས་པ་ཡིན་ན་electrostatic force བྱས། ད་འདི་ལྷན་རྒྱས་ཚོ་ལྟ། ཁ་སང་སྔོན་མ་ནས་ང་ཚོ་བརྟག་དཔྱད་བྱེད་མྱོང་བ་ནང་བཞིན་ཨ་ནི་བལ་གྱི་གོས་གཅིག་ལ་ཡ། ཨ་ནི་འགྱིག་རྩི་གི་ཐིག་ཤིང་ཡིན་ནའི་རེད། ད་ག་ནང་བཞིན་ཨིན་སྐད་ཞུས་པའི་ཐར་མོ་ཀོལ་ཅིག་འདུག་ལྟར། ད་འདིའི་ཆེད་ལ་ཡ་ཤོག་གུ་ཧྲོག་ཧྲོག་འདི་བཟོས་བཞག་འདུག་ངས། འདི་ལ་ཡ་ཁྱེད་རང་ཚོ་ལྷན་རྒྱས་ཚོ་ཡག་པོ་ཅིག་གཟིགས་ཨ། གཟིགས་དང་། མཁྱེན་སོང་ང་། ད་མཆོང་ཡོང་གི་འདུག་ཨ། ཁྱེད་རང་ཚོ་པཱ་ལགས་དང་ཨ་མ་ལགས་ཐུག་ག་རྩ་ལ་ཐུག་ག་སླེབས་བྱས་མཆོང་གི་ཡོད་པ་འདི་ནང་བཞིན་མཆོང་ཡོང་གི་འདུག་འདི་གཟིགས་དང་། དེ་དེ། གཟིགས་སོང་ཨ་ལྷན་རྒྱས་ཚོ། ད་འདིའི་སྐབས་ལ་ཡ་ག་རེ་བྱེད་ཀྱི་འདུག་ཟེར་ལབ་ན། མ་ཐུག་པ་ཡིན་ནའི་ཨ་ནི་རྒྱང་ནས་འཐེན་ཡོང་གི་འདུག་བ། མཆོང་ཡོང་གི་འདུག་བ། ད་ཡང་འདི་དང་འདི་ལོགས་ཀ་རེད་ད། དཔེར་ན་འདི་ཤོག་གུ་ཚོ་ལ་ཡ་ངའི་ལག་པ་འདུག་སེ་ཐུག་པ་ཡིན་ན་དེ་ལག་པ་ལ་འབྱར་གྱི་འདུག་བ། འབྱར་གྱི་འདུག་བ། ད་འདི་འབྱར་ཡ་ད་འབྱར་གྱི་འདུག་སྟེ་རེད་བ། ཡིན་ནའི་འབྱར་ཡ་ལ་ཡ་མི་འཇིག་མི་འཇིག་ཐུག་ན་མ་གཞི་འདི་པར་སླེབས་པ་ཡིན་ན་འདི་འབྱར་གྱི་མི་འདུག་ཨ། ཐུག་པ་ཡིན་ན་ཨ་ནི་གཞི་ནས་འབྱར་གྱི་འདུག་ཨ། འོ་འདི་གཉིས་ཁྱད་པར་ཡོད་རེད་ད། ད་ད་གིན་འདི་ག་རེ་ཟེར་ལབ་ན་ཨ་ནི་ད་ང་ཚོ་ག་རེ་ཡིན་པ། གློག་ནུས་ལ་ཡ་བརྟེན་ནས་ཡོང་གི་ཡོད་པ། འོ་འདི་གཅིག་བྱས། ད་གཉིས་པ་འདི་ང་ཚོ་ཁབ་ལེན་གྱི་ནུས་པ་ལ་བརྟེན་ནས། ད་ཁབ་ལེན་གྱི་ནུས་པ་ཁྱེད་རང་ཚོས་ཧ་གོ་གི་རེད་པ། ད་ཁབ་ལེན་ཆུང་ཆུང་གཉིས་འདི་ལྷན་རྒྱས་དེ་ལྟ་ཨ། འདི་གཉིས་འདུག་འཁྲིས་ལ་འཁྱེར་ཡོང་པ་ན་ཁ་ཅིག་འདུག་ཅིག་ཟེར་ཏེ། ཕར་རྒྱུགས་ཟེར་གྱི་འདུག་ཨ། ང་ཁྱེད་རང་ལ་ཡ་དགའ་གི་མི་འདུག་ཡོད་འདུག་ཨ། ད་ཡང་ཚུར་ཕྱོགས་ལ་ཡ་ནས་ཡིན་པ་ནི་ད་དེ། དེ། འཐེན་ཡོང་གི་འདུག་ཨ། དེ། འོ་ཙི། དེ། གཟིགས་དང་། ད་ཡང་དེ་འདྲའི་བྱས་པ་ཡིན་ན། དེ། ཨོའི། ད་ད་ག་ནང་བཞིན་ཡང་ཁབ་ལེན་གཅིག་དང་ཡང་ལྕགས་ལ་བཟོས་བྱས་པ་ཞིག་འཁྱེར་བ་ཡིན་ན་ག་རེ་བྱེད་ཀྱི་འདུག་གཅིག་ལྟ་གི་དང་དུ། དེ། ཚུར་འཐེན་ཡོང་གི་འདུག་ཨ། མཐའ་གཅིག་ཏུ་ཐུག་དགོས་ཡ་མི་འདུག་ཨ། མ་ཐུག་པ་ཡིན་ནའི་ཚུར་འཐེན་ཡོང་གི་འདུག་ཨ། འདུག་ཨ། ཨོ། ད་འདི་ཚོ་ག་རེ་ཟེར་ལབ་ཡིན་ན། ཨ་ནི་རྒྱང་ཤུགས་བྱས། རྒྱང་རིང་པོ་ནས་ཤུགས་རྒྱག་གི་འདུག་ཨ། གཉིས་བྱས། ད་གསུམ་པ་འདི་ཨ་ནི་ཁྱེད་རང་ཚོས་ག་རེ་ཟེར་ལབ་ཡིན་ན་ཨ་ནི་གོ་ལའི་འཐེན་ཤུགས་ལབ་ཀྱི་རེད་བ། གོ་ལའི་འཐེན་ཤུགས་ལབ་ནའི་འགྲིག་རེད། ཨ་ནི་འཐེན་ཤུགས་ལབ་ཀྱི་རེད་བ། ད་ཡང་འདི་ངས་བྱེད་སྒོ་གཞན་པ་ཅིག་ལབ་ནས་སྟོན་གྱི་འདྲ། ཁྱོད་ཚོ་དེ་ལྟ་ཨ། གནམ་ལ་པོ་ལི་གཞུ་བའི་ང་ཡི་མགོ་ལ་ཕོག་སོང་། རླུང་རྟ་ཆག་པ་མ་རེད། འཐེན་ཤུགས་རྐྱེན་གྱིས་རེད་ཤག་ཨོ་ཡ། ད་ག་རེ་བྱས་ནས་པོ་ལི་འདི་མར་ཟགས་པ་རེད། ངས་ཡར་གཡུགས་སོང་ཨ། རེད་བ། དངོས་པོ་ག་རེ་གཡུགས་པ་ཡིན་ནའི། དཔེར་ན་ས་སྨྱུག་འདི་ཡིན་པ་ཡིན་ནའི་རེད་བ། ཡར་གཡུགས་ན་མར་ཟག་ཡ་ཡིན་པ་རེད་དོ། རེད་བ། ཡར་གཡུགས་བྱས་མར་མ་ཟགས་པའི་དངོས་པོ་འདི་ནི་མི་འདུག་ཨ། ག་རེ་བྱས་ནས་ཡིན་ན། འོ་འདི་ག་རེ་ཟེར་ལབ་པ་ཡིན་ན་ཨ་ནི་འཐེན་ཤུགས་ལབ་དེ་རེད། ཡང་ན་ཨ་ནི་སྤྱིར་བཏང་གི་ད་ང་རང་ཚོ་འཛམ་བུ་གླིང་སྒང་ལ་ཡོད་ཙང་གོ་ལའི་འཐེན་ཤུགས་ཟེར། ད་ང་རང་ཚོ་དངོས་པོ་ག་རེ་ཡིན་ནའི་འདིའི་བར་ལ་ཡ་ཨ་ནི་འཐེན་ཤུགས་ཤིག་ཡོད་རེད་ད། ད་ཡིན་ནའི་ད་ལྟ་ང་རང་ཚོ་བསྡད་ས་གི་གོ་ལ་དེ་ཤུགས་ཁ་སོ་རེད། ཆེ་ཐག་ཆོད། ཨ་ནི་ང་རང་ཚོ་དངོས་པོ་དེ་ག་དེ་ཡ་ག་རེ་ཡིན་མིན་ནི་དེ་མར་ཟག་གི་འདུག་ལབ་ཀྱི་རེད་བ། དེ་མ་གཞི་གཞན་སྤྱིར་བཏང་བྱས་པ་ཡིན་ན་དངོས་པོ་ག་རེ་གི་བར་ལ་ཡིན་པ་ཡིན་ནའི་ཨ་ནི་འཐེན་ཤུགས་དེ་ཡོད་པ་རེད། ད་བར་སྣང་ལ་ཡ་ཆ་བཞག་པ་ཡིན་ནའི་རེད། ཉི་མ་རེད། ཟླ་བ་རེད། ད་ནང་བཞིན་གྱི་གཟའ་དེ་ཚོ་རེད། དེ་ཚོའི་བར་ལ་འཐེན་ཤུགས་དེ་ཡོད་པ་རེད། ད་ཡིན་ནའི་གཅིག་གཅིག་ལ་ཡ་ག་རེ་བྱས་ནས་སྦྱར་གྱི་ཡོད་མ་རེད། འོ་འདི་གས་འདི་ཨ་ནི་རྗེས་སུ་ཁྱེད་རང་ཚོ་འཛིན་གྲྭ་མཐོ་སླེབས་སྐབས་ལ་ཡ་སྦྱང་གི་རེད། འོ་ད་དེ་རིང་ང་ཚོ་ག་རེ་སྦྱངས་པ་རེད་ཟེར་ལབ་པ་ཡིན་ན། རེག་ཤུགས་དང་ཨ་ནི་རྒྱང་ཤུགས། རེག་ཤུགས་ནང་ལ་ཡ་ག་རེ་ག་རེ་ཡོད་པ། ཤ་གནད་ཀྱི་ཤུགས་དང་ཨ་ནི་འདར་ཤུགས་བྱས། ད་རྒྱང་ཤུགས་ལ་ཡ་ག་རེ་ག་རེ་སྦྱངས་པ་རེད། ང་ཚོ་དང་པོ་དེ་འཐེན་ཤུགས། ཨིན་སྐད་དུ་ཞུས་པ་ཡིན་ན་gravitational force ལབ་རེད་བ། དེ་བྱས། གཉིས་པ་དེ་ཨ་ནི་ག་རེ་ཟ། གློག་ནུས་ཀྱི་ཤུགས་དེ་རེད་བ། དེ་ལ་ཡ་electrostatic force བྱས། ད་གསུམ་པ་དེ་ག་རེ་ལབ་ན་ཨ་ནི་ང་ཚོ་དེང་གི་ཁབ་ལེན་གྱི་ནུས་པ་དེ་ཡིན་པ། དེ་ལ་ཡ་magnetic force བྱས། འོ་ཡ་ད་ཤུགས་ཀྱི་རིགས་དེ་ཚོ་ཨ་ནི་དངོས་པོ་གཉིས་ཐུག་མ་དགོས་པ་ཨ་ནི་རྒྱང་རིང་པོ་ནས་ཡང་ཨ་ནི་ཤུགས་རྒྱག་ཡ་ཡོད་རེད་འདུག་ཨ། འོ་འདི་ཁྱེད་ཚོ་ཅིག་མཁྱེན་པ་གནང་ཤོག་ཨ། ཕྲུ་གུ་ཚོ་ད་ཁྱེད་རང་ཚོ་ད་ལྟ་ལོ་ཆུང་ཆུང་ཡིན་ཙང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་བ། ཨ་ནི་ད་རྩེད་མོ་རྩེ་ཡ་ཁྱེད་རང་མོ་ཊ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན། ཕལ་ཆེར་མོ་ཊ་ཆུང་ཆུང་དེ་འདྲ་ལ་ཡ་རྩེད་མོ་ཁྱེད་རང་ཚོ་རྩེ་མྱོང་ཡོད་ཀྱི་རེད་བསམ་འདུག་ད་དེ་རིང་ང་ཚོ་མཉམ་དུ་ལ་ཡ་ཨ་ནི་རྩེད་མོ་ཞིག་རྩེ། དེ་ནས་ཡང་ང་རང་ཚོ་ད་ལྟ་གོང་དུ་སློབ་ཚན་སྦྱངས་བཞག་པ་འདི་གའི་གནད་དོན་ཅིག་ཤེས་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། ད་དེ་ལ་ག་རེ་དགོས་འདུག་ལབ་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མོ་ཊ་ཆུང་ཆུང་གཉིས་བྱས། འདི་ག་ཚོད་འགྲོ་ཡ་ལས་སླ་ཡིན་ནའི་ཡག་འདུག་འོ་འདུག་བྱས། དེའི་ཆ་ལ་ཡ་ཨ་ནི་ཁབ་ལེན་གཉིས་བྱས། ད་ཁབ་ལེན་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཁབ་ལེན་ལ་ཡ་སྣེ་མོ་གཉིས་ཡོད་རེད་བ། ད་ལྟ་N་བྲིས་པ་འདི་བྱང་སྣེ་བྱས། ཨ་ནི་S་བྲིས་པ་འདི་ལྷོ་སྣེ་བྱས། ད་ནང་བཞིན་འདི་བསྡམ་ཡག་གི་འགྱིག་ཐག་བྱས། འོ་འདུག་བྱས། ད་ང་ཚོ་ག་རེ་བྱེད་ཀྱི་ཟེར་ལབ་ན་རེད་བ། ཁྱེད་ཚོ་དེ་ལྟ་ཨ། དང་པོ་ངས་འདི་མོ་ཊ་གཅིག་གི་སྒང་ལ་ཡ། འདི་བཞག་ད་ནང་བཞིན་གྱི་མོ་ཊ་གཞན་པ་དེ་གི་སྒང་ལ་ཡ། འདི་བཞག་འོ་ཡ། ད་འདུག་སེ་བྱས། ད་དུས་རྒྱུན་ང་ཚོ་མོ་ཊ་གཅིག་གཅིག་གིས་འཐེན་པའམ་འབུད་རྒྱག་རྒྱབ་སྐབས་ལ་ཡ་ཡིན་གཅིག་མིན་གཅིག་འདི་བར་དེ་ལ་ཡ་ཨ་ནི་ཐག་པ་བཟོ་འདྲ་བོ་གཅིག་མེད་ན་ཡོང་གི་མ་རེད་བ། ད་ད་ལན་ལྷན་རྒྱས་ཚོ་ག་རེ་བྱེད་ཀྱི་འདུག་གཅིག་ལྟ་ཨ། ད་ངས་མོ་ཊ་འདི་གི་འབུད་རྒྱག་རྒྱག་དགོས་ཡོད་པ་ཡིན་ན། ལྷན་རྒྱས་ཚོ། ཏི་ཏི། ཏི་ཏི་ཏི་ཏི། དེ་གཟིགས་དང་ལྷན་རྒྱས་ཚོ། ཐུག་འདུག་པས། ཐུག་མི་འདུག་ཨ། སྙིང་རྗེ་པོ་འདུག་ཨ་ལ། ཡ་ཡ། ད་འདི་བྱས་ལ་ཡ་ངས་འདི་ཁབ་ལེན་འདི་གི་བྱང་སྣེ་དང་ལྷོ་སྣེ་གཉིས་འདི་ཕར་བརྗེ་པོ་སློག་གི་ཡིན་ད། ད་ལྷན་རྒྱས་ད། འདི། འདི་ཞུ་བ་ཁོ་ནི་ཡང་སྐྱོ་གཅིག་ཡིན་ད། ཡིན་ཆོག་འདུག་ཨ། ཨོ་ཡ། ད་འདི་གི་ལྷན་རྒྱས་ཚོ་ག་རེ་མཁྱེན་སོང་ལབ་ན་རེད་བ། ཁབ་ལེན་དང་ད་ལྟ་སོར་སྣེའི་གློག་ཟུང་ལ་ཡ་ཨ་ནི་ཤུགས་གཉིས་ཡོད་པ་ནང་ནས་ཡ་ཤུགས་གཅིག་འཐེན་ཤུགས་བྱས། འདི་འདྲ་བོ་ཡིན་ན་འཐེན་ཤུགས་རེད་འདུག་ཨ། ཡིན་བྱས། ད་ད་ལྟ་ཁབ་ལེན་ལ་ཆ་བཞག་པ་ཡིན་ན་ཨ་ནི་ལྷོ་སྣེ་འདི་དང་བྱང་སྣེ་འདི་ཡིན་པ་ཡིན་ན་ཐུག་འདུག་ཨ། འོ་དེ་བྱས། ད་ད་ནང་བཞིན་གྱི་ལྷོ་སྣེ་གཉིས་ཡིན་པ་ཡིན་ན་ག་རེ་བྱེད་ཀྱི་འདུག་ད་ལྟ་ཁྱེད་རང་ཚོ་གཟིགས་སོང་སྟེ། འབུད་རྒྱག་རྒྱག་འདུག་ཨ། འབུད་རྒྱག་རྒྱག་འདུག་ཨ། ད་ནང་བཞིན་གྱི་བྱང་སྣེ་གཉིས་ཡིན་པ་ཡིན་ན་འབུད་རྒྱག་རྒྱག་འདུག་ཨ། འོ་འདི་ཤུགས་དེ་ཚོ་ལ་ཡ་ཡང་འབུད་ཤུགས་དང་འཐེན་ཤུགས་དང་གཉིས་ཆ་ཡོད་རེད་ད། ད་ལྟ་ཁབ་ལེན་གྱི་ཤུགས་དང་ད་ནང་བཞིན་སོར་སྣེ་གློག་ཟུང་གི་དེ་གཉིས་ལ་ཡ། འོ་འདི་གཉིས་སྐོར་རྒྱས་པ་ཨ་ནི་ཁྱེད་རང་ཚོ་རྗེས་མ་འཛིན་གྲྭ་ལྔ་པའི་ནང་ལ་ཡ་སྦྱང་གི་རེད། ད་ཡང་འཐེན་ཤུགས་འདྲ་བོ་གཅིག་པུ་ཡིན་པ་ཡིན་ན་རེད་བ། ཨ་ནི་ག་དུས་ཡིན་ནའི་ཚུར་འགུག་ཤུགས་མ་ཤེས་རེད་བ། ཨ་ནི་ཕར་འབུད་རྒྱག་རྒྱག་ཡ་དེ་འདྲ་ཡོད་མ་རེད། འོ་དེ་གས་དེ་གཅིག་ཤེས་པ་གནང་རོགས་གྱིས། སེན་མོ་དེ་རིང་པོ་ཞེ་པོ་སྐྱེས་ཤག་ད། ད་ཡང་མ་ཐུབ་ན། ཡག་པོ་མི་འདུག་ཨ། སེན་མོ་རིང་པོ་བཞག་ན། འཕྲོད་བསྟེན་ལ་གནོད་ཀྱི་རེད། ད་ནང་བཞིན་མིས་ལྟ་བས་ནས་རྫོགས་པོ་ཤུགས་འདུག་ཨ། ལས་འོ་རེད། ང་ཤོག་སྒམ་འདི་ལ་ཡ། ཤིང་སྒམ་མཁྲེགས་པོ་རེ་ཞིག་འདུག་ཨ། ང་དེ་ལ་ཡ་གཟེར་ཁ་ཞིག་རྒྱག་དགོས་འདུག་ག་འདྲ་ཞིག་རྒྱག་དགོས་ན། འཕྲིན་ལས་ང་ལ་སེན་གདུབ་ཅིག་ཡ་དེ་དཔེ་ཡག་པོ་འདུག་དངོས་གནས། ང་སེན་མོ་གཏུབ་ཡ་ལ་ཡ་སེན་གདུབ་མེད་ནས་མྱངས་ཏེ། ནས་སེན་གདུབ་འདི་ཡག་ག་ལ། སེན་གདུབ་འདི་ཕལ་ཆེར་ཆུང་ཆུང་འདུག་སྟེ་ཡག་པོ་དཔེ་འདུག་ཨ། ད་འགྲིག་ཤག་ད་ཡག་པོ་བྱུང་། ད་སེན་མོ་འདི་ག་དེ་ཡག་པོ་བྱས་གཙང་མ་བཟོས། ཨ་ལས་འོ་རེད་ད། ང་གཟེར་ཁ་དེ་རེད། ད་གིན་ཡ། བཟང་པོ་ང་ལ་ཐོ་བ་དེ་གཡར་སོང་ཨ། ད་ང་འདི་རྒྱག་གིན་ད། ཨ་ཡ། སློབ་ཕྲུག་ཚོ་འདི་ཅ་ལག་གཉིས་དེ་འདུག་བལྟས་ན་སྟབས་བདེ་པོ་འདྲ་ཞིག་འདུག་ཨ། རེད་པ། དེ་ཐོ་བ་བྱས། འདི་དུས་རྒྱུན། ཁྱེད་རང་ཚོ་སློབ་ཕྲུག་ཚོ་ཁྱེད་རང་ཚོ་ལས་འདི་གལ་ཆེན་པོ་དཔེ་རེད་པ། འདི་འདྲའི་ཆུང་ཆུང་བྱས་ན་ཡག་པོ་འདུག་ཨ། ད་འདི་ཅ་ལག་གཉིས་དེ་མེད་ན་དེ་གཉིས་ང་ལ་ཡ་ག་འདྲ་ག་འདྲ་དཀའ་ངལ་འཕྲད་སོང་། ཐོག་མར་ང་སེན་མོ་ཕབ་པའི་སྐབས་ལ་ཡ། ཨ་ནི། སེན་གདུབ་མེད་པ་ཡིན་ན། སེན་མོ་ཕབ་ཡ་ལ་ཡ་དཔེ་དཀའ་ལས་འདུག་ཨ། ད་ད་ག་ནང་བཞིན་གཟེར་ཁ་རྒྱག་པའི་སྐབས་ལ་ཡ། ཐོ་བ་བཟོ་འདྲ་པོ་དང་འདི་འདྲ་མེད་པ་ཡིན་ན། ད་ངས་རྡོ་འདྲ་པོ་བེད་སྤྱོད་བྱས་ནས་འགྲིག་ད་འགྲིག་གི་རེད་པ། ཡིན་ནའི་སྟབས་བདེ་པོ་ཞེ་དྲག་འདུག་སྟེ། སྟབས་བདེ་པོ་ཞེ་དྲག་འདུག་ཨ། འོ་ཡ། ད་འདི་ནང་བཞིན་གྱི་ཅ་ལག་འདི་འདྲ་སྟབས་བདེ་པོ་འདི་འདྲ་མང་པོ་ཡོད་རེད་པ། ངས་དཔེར་ན་ཁ་ཤས་ཤིག་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་ཞུས་པ་ཡིན་ན། དེ་འདི། མཐོང་མྱོང་ངས་ལ། རེད་པ། འོ། གཅུ་གཟེར་རྒྱག་ཡ་དང་ཡང་ན་གཅུ་གཟེར་མར་བཤིག་ཡ་རེད་པ། ཨིན་སྐད་ལ་ཡ་ཞུས་པ་ཡིན་ན་སི་ཀྲུ་ཌྲའི་ཝར་ཟེར་གྱི་རེད་པ། ད་ག་ནང་བཞིན། ད་གྲི་བཟོ་འདྲ་པོ་འདི་འདྲ། ཁྱེར་སོང་བ་སྟབས་བདེ་པོ་ཞེ་དྲག་འདུག་ཨ། འདི། སྟབས་བདེ་པོ་འདུག་ཨ། རེད་པ། བྱམས་བརྩེ། ཡ། ད་ག་ནང་བཞིན་འདི། སྐམ་པ། ད་འདི་འདྲ་བོ་གི་དངོས་པོ་འདི་འདྲ་དཔེ་མང་པོ་འདུག་ཨ་ཡ། ང་རང་ཚོ་མི་ཚེ་ནང་ལ་ཡ་རེད། ད་ག་ནང་བཞིན་ང་རང་ཚོ་དུས་རྒྱུན། ང་རང་ཚོ་ཁོར་ཡུག་ལ་ཡ་ཅ་ལག་མང་པོ་འདི་འདྲའི་ཅ་ལག་མང་པོ་ཞེ་པོ་ཞིག་འདུག་ཨ། ཅ་ལག་འདི་ཚོ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལས་ཀ་ཚོ་ལས་སླ་པོ་བྱས་ནས་བྱེད་ཐུབ་ཡ། དོན་གྱིས་དཔེར་ན་གཟེར་ཁ་རྒྱག་ཡ་དེ་ཚོ་ལས་སླ་པོ་ཆགས་ཀྱི་འདུག་ཨ། འོ་འདི་ཚོ་རིགས་ལ་ཡ་ག་རེ་ཟེར་དགོས་ལབ་ན་ཨ་ནི་སྟབས་བདེའི་ཡོ་བྱད་བྱས། ཁ་ཤས་ཁ་ཤས་ལ་ཡ་སྟབས་བདེའི་འཕྲུལ་ཆས་ལབ་ཀྱི་འདུག་རེད་པ། ད་ཡིན་ནའི་འདི་ཚོ་ཚང་མ་མང་ཆེ་ག་རེ་བྱས་ཟེར་ན་སྟབས་བདེའི་ཡོ་བྱད་ཆགས་ཡོད་རེད་པ། ཨ་ནི་ཨིན་སྐད་དུ་ཞུས་པ་ཡིན་ན་རེད་པ། སིམ་པལ་མ་ཤིན་ཞེས། སིམ་པལ་རེད་འདུག་པ། སྟབས་བདེ་པོ་ཞེ་དྲག་རེད་འདུག་པ། འོ་ཡ། ད་འདི་ཚོ་ལ་ཡང་དབྱེ་བ་འདྲ་པོ་དང་ཅིག་ཁོ་རང་ཚོའི་ལས་ཀ་བྱེད་སྟངས་དང་ཅིག་གི་བེད་སྤྱོད་བྱེད་ཡག་གི་ཐོག་ནས་ཡང་དབྱེ་བ་འདྲ་པོ་དེ་འདྲ་ཡོད་རེད། འདི་གས་དེ་ཡང་ང་ཚོས་རིམ་པས་བྱས་ནས་ངོ་སྤྲོད་ཞུ་གི་ཡིན། ཁྱེད་ཚོ་ཅིག་གསན་ཞུ་ཨ། ད་གོང་དུ་ང་རང་ཚོས་སྟབས་བདེ་ཡོ་བྱད་རེད་པ། ལས་ཀ་ལས་སླ་པོ་ཡོང་ཡ་ལ་ཡ་སྟབས་བདེ་ཡོ་བྱད་མང་པོ་ཞིག་འདུག་ཨ། འདི་གས་འདི་ད་ཡང་དབྱེ་བ་འདྲ་པོ་ཕྱེ་བ་ཡིན་ན། ད་ཡང་དབྱེ་བ་མང་པོ་ཅིག་ལ་ཕྱེ་ཡོད་རེད། དང་པོ་དེ་ང་ཚོ་ག་རེ་ཡིན་ཟེར་ལབ་ན་འདེགས་བྱ་ལབ་དེ་ཡིན། ད་ཁྱེད་རང་ཚོ་དེ་ལ་ཡ་དཔེ་རིས་ལ་ཡ་གཟིགས་པ་ཡིན་ན། འདེགས་བྱ་བེད་སྤྱོད་བྱས་བྱས་ནས་ཨ་ནི་ལས་ཀ་དེ་འདྲ་མང་པོ་བྱས་འདུག་ཨ། དེ་ཅིག་གཟིགས་དང་། རྡོ་རྒྱག་ཡ་འདུག་ད་ག་ནང་བཞིན་ཅིག་ལས་ཀ་མང་པོ་འདུག་ཨ། འོ་ཡ་འདི་བྱས། ད་ད་ལྟ་ཡང་འདི་ངས་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་ཞུས་པ་ཡིན་ན། ད་དཔེར་ན་ང་རང་ཚོ་དུས་རྒྱུན་ནམ་རྒྱུན་ནང་ལ་ཡ་ཨ་ནི་བེད་སྤྱོད་བྱེད་ཡ་གི་ཅ་ལག་མང་པོ་ཅིག་འདེགས་བྱ་རེད་དེ་རེད། དཔེ་མཚོན་འདྲ་པོ་ཞུས་པ་ཡིན་ན་ད་དང་པོ་འདི་ཞ་སྨྱུག་དང་སྨྱུ་གུ་གི་རིགས་འདི་ཚོ་ཨ་ནི་འདེགས་བྱ་གི་རིགས་སུ་རེད། ད་འདེགས་བྱ་ལ་ཡ་ཚང་དགོས་ཡ་དེ་ག་རེ་ཟེར་ན་གསུམ་ཅིག་ཡོད་རེད། གཏད་བྱེད་ས་གཅིག་བྱས། རེད་པ། ད་ད་ལྟའི་ཆ་ལ་ཡ་གཏད་བྱེད་ས་དེ་འདུག་སེ་ཡོད་རེད་པ། དེ་ཤུགས་རྒྱག་ས། ཨིན་སྐད་ལ་ཡ་ཨེ་ཕར་ཊི་ལབ་རེད། འདི་གཅིག་བྱས། མཐའ་མ་མཐའ་མ་དེ་ལ་ཡ་ད་ག་བ་ལ་ཡ་ལས་ཀ་བྱེད་དགོས་ཡོད་ན་འདི། ང་ཚོ་ཡི་གེ་བྲིས་པའི་སྐབས་ལ་ཡ་དེ་འདྲའི་ཟེར་བྱས་ནས་བྲིས་ཀྱི་རེད་པ། འོ་འདུག་སེ་བྱས། འདི་གཅིག་བྱས། ད་ད་ག་ནང་བཞིན་གྱི་སྐམ་པ། རེད་པ། འདུག་སེ་བྱས་པའི་སྐབས་ལ་ཡ་ཡང་ང་ཚོ་གཏད་བྱེད་ས་འདྲ་པོ་ཞིག་དགོས་འདུག་པ། དེ་འདྲའི་རང་གཅིག་པུ་བྱས་ན་ལས་ཀ་བྱེད་ཐུབ་མ་རེད་པ། འདུག་སེ་བྱས་ན་ལས་ཀ་བྱེད་ཐུབ་མ་རེད། དེ་གཏད་བྱས་པ་ཡིན་ན་ཏོག་ཙམ་ཡག་ག་འདུག་པ། བྱས་ཙང་ད་འདེགས་བྱ་དེ་ཚོ་ག་བ་ལ་ཡ་བེད་སྤྱོད་བྱེད་དགོས་རེད་ཟེར་ན། ཨ་ནི་ད་མིང་ཁོ་རང་ནས་ཧ་གོ་འདུག་པ། ཅ་ལག་ཡར་བཀྱག་ཡ། འདེགས་ཡ། རེད་པ། རྡོ་ཆེན་པོ་དེ་འདྲས་དང་། དེ་འདྲས་ཡར་བཀྱག་དགོས་ཡོད་ན་རེད་པ། ཨ་ནི་ཁ་ཐུག་ལག་པས་འཁྱོག་གི་མེད་པས་ན། ཁྱེད་རང་ཚོ་མཐོང་མྱོང་ཡོད་ཀྱི་རེད། ལྕགས་རང་དེ་འདྲ་བེད་སྤྱོད་བྱས་ཟིན་ནས་ལྕགས་སྦོམ་པོ་དེ་འདྲ་བེད་སྤྱོད་བྱས། ཨ་ནི་ཟུར་གཅིག་ནས་མིས་མནན་པ་ཡིན་ན་རྡོ་དེ་གི་དེ་ཡར་བཀྱག་ཡོང་གི་འདུག་བ། ད་གིན་ང་ཚོ་སློབ་ཚན་འགོ་བཙུགས་དུས་སྒང་ལ་ཁྱེད་རང་ཚོ་ལྷན་རྒྱས་གཅིག་གཟིགས་སོང་བ། འོ་འདི་བྱས། ཡང་ན་ཅ་ལག་ཤུགས་ཆེན་ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཕར་འབུད་རྒྱག་རྒྱག་ཅ་ལག་འབུད་རྒྱག་རྒྱག་ལ་ཡ་འོ་འདུག་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ད་གཉིས་པ་འདི་ཐག་འདྲེན་འཁོར་ལོ། རེད་བ། ད་ཡོ་བྱད་སྟབས་བདེ་ནང་ལ་ཡ་ད་ལྟ་ང་ཚོ་འགྲེལ་བཤད་ཞུ་ཡ་གཉིས་པ་འདི་འདི་བྱས། ད་འདི་དུས་རྒྱུན་ཁྱེད་རང་ཚོ་མི་ཚེ་ནང་ལ་ཡ་ཅ་ལག་མང་པོ་ལ་ཡ་བེད་སྤྱོད་བྱས་པ་ཕལ་ཆེར་མཐོང་ཡོད་རེད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ད་ཁྲོན་པ་རེད། ད་ལྟ་ཁྲོན་པ་ལ་ཡ་ག་འདྲ་ཞིག་ལས་ཀ་བྱེད་ཀྱི་ཡོད་མེད་ངས་རྗེས་ལ་ཡ་ཁྱེད་རང་ཚོ་ལ་ཡ་འགྲེལ་བརྗོད་ཞུ་གི་ཡིན། ད་ག་ནང་བཞིན་གྱི་ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཡར་འདེགས་ཡ་རེད། ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲ་ཡང་མར་ཕབ་ཡ་རེད། མར་ཕབ་ཡ་རེད། རེད་བ། དེ་འདྲ་ལ་ཡ་ཨ་ནི་ཡང་ང་ཚོ་ཁ་སོ་རེད། ད་ད་ལྟ་ག་རེ་ཟེར་ཐག་འདྲེན་འཁོར་ལོ་བརྒྱུད་བྱས་ནས་མ་གཞི་ཡང་ཁ་ཐུག་ཏུ་ཕབ་ཐུབ་མ་རེད་བ། དེ་བྱས། ད་ཡང་ལྷན་རྒྱས་ཚོ་གཅིག་བྱས་ན་དོ་སྣང་བྱུང་ཡོད་འགྲོ་བ། དཔེར་ན། རྒྱལ་ཁབ་ཀྱི་རྒྱལ་དར་འདི་འདྲས། ཨ་ནི་རྒྱལ་དར་འདི་ནི་ལྕགས་རང་འདི་འདྲས་རིང་པོ་སྒང་ལ་ཡར་གར་དགོས་ཀྱི་ཡོད་ཙང་ཨ་ནི་ཕ་གི་ལ་ཡ་ད་ཡར་འཛེག་ཐུབ་མ་རེད་བ། འཛེག་ཡ་ཁག་པོ་ཆགས་ཡོད་རེད་བ། དེ་འདྲས་ཡིན་ཙང་ཨ་ནི་ཕ་གི་གང་གང་དེ་ལ་ཡ་འཁོར་ལོ་ཅིག་གར། ད་ཁྱེད་རང་ཚོ་དེ་ལྟ་ད་དེ་ལྟ་ད་དཔེ་རིས་ནང་ལ་ལྟ་ནས་འགྲིག་གི་འདུག་བ། འོ། འདུག་སེ། ཨ་ནི་ད་འཁོར་ལོ་འདི་མར་འདུག་སེ་འཐེན་ཡོང་པ་ནས་ཨ་ནི་དར་ལྕོག་འདི་ཡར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 ་འགྲེང་ཐུབ་ཀྱི་རེད་བ། འོ་འདུག་སེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་ད། ད་འདི་བྱས་ལ་ཡ་ཨ་ནི་ང་ཚོ་ད་ལྟ་ཁྲོན་པ་ལ་ཡ་ད། ཐག་འདྲེན་འཁོར་ལོ་འདི་གཙོ་བོ་འདྲ་བོ་འདི་ང་ཚོ་ག་པར་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་ཁྲོན་པ་ལ་བེད་སྤྱོད་བྱེད་ཀྱི་རེད་བ། འདི་ཁྱེད་རང་ཚོ་མང་པོ་མཐོང་མྱོང་ཨ། ང་ཚོ་ན་ཁྲོན་པ་གཏིང་རིང་པོ་ཡིན་ཙང་ད་དམིགས་བསལ་གྱི་དཔེར་ན་རྒྱ་གཏིང་འདི་བ་ལ་ཁྱེད་རང་ཚོ་ཕེབས་མྱོང་ཡོད་ན་ཁྲོན་པ་ཁ་ཤས་ཐོག་བརྩེགས་9་10་ཡོད་པ་དེ་འདྲ་འདུག་བ། རེད་བ། ད་དེ་ཚོ་ནི་ཆུ་ཡར་འདྲེན་དགོས་བྱུང་སོང་ན་རེད་བ། ཨ་ནི་ལས་སླ་པོ་འདྲེན་ཡ་ཡོད་མ་རེད་བ། ཡང་ན་ནི་འདི་ནང་ལོགས་ལ་ཡ་སྐས་འཛེག་འདྲ་བོ་ཅིག་བཙུགས་བྱས་ལེན་དགོས་བྱུང་། ད་འདི་ནི་སྟབས་བདེ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་ལབ་ན་ད་འདི་འདྲ་ཞིག་ཡོད་རེད་དེ། ཁྱེད་རང་ཚོ་དེ་ད་དཔེ་འདི་ཁྲོན་པ་ཡིན་པའི་རྣམ་པ་ཡིན་ན། ཁྲོན་པ་སྒང་ལ་ཡ་དེ་འདྲས་མཐོང་མྱོང་ཨ། བྱས་ཙང་ང་ཚོ་ག་རེ་བྱེད་དགོས་ལབ་ན་ད་དེ་ལ་ཡ་ག་རེ་དགོས་རེད་ལབ་ན་ཐག་པ་ཅིག་བྱས། ཨ་ནི་ལྗིད་དེ་བྱས། ད་ལྗིད་དེ་འདི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་ཚོ་ཆུ་བླུགས་ས་གི་ཟོ་བ་དེ་འདྲ་བེད་སྤྱོད་བྱེད་ཀྱི་རེད་བ། ཟོ་བ་དེ་ཡང་འགྱིག་འདྲ་བོ་དང་དེ་རིགས་བཟོས་པ་ཡིན་ན་ཨ་ནི་ཡང་པོ་བྱས་ནས་ཆུ་ནང་ལ་ཡ་འཛུལ་གྱི་མ་རེད་བ། ད་མང་ཆེ་ག་རེ་བེད་སྤྱོད་བྱེད་ཟེར་ན་ལྕགས་བྱས། ཆུ་ནང་ལ་འདུག་འཛུལ་བ་དང་ཆུ་ཏག་ཏག་གང་ཡོང་གི་རེད་བ། དེ་ནི་ག་འདྲས་འཐེན་དགོས་ལབ་ན་རེད་བ། ད་ཁྱེད་རང་ཚོ་ངས་དེ་ཅིག་དཔེ་མཚོན་འདྲ་བོ་ཞིག་བྱས་ནས་ཞུ་གི་ཡིན། ད་དེ་འདྲས་འཐེན་གྱི་རེད་བ། དེ་འདུག་འཐེན་གྱི་རེད་བ། འདུག་སེ། ད་འདི་ལྷན་རྒྱས་ཚོ་འདི་གཟིགས་པ་དེ་ཁྲོན་པའི་དཔེ་གཟུགས་བྱས། ཨ་ནི་ད་དེ་སྒང་དེ་གཅིག་འདུག་ཨ། དེ་འཁོར་ལོ་བྱས། ཨ་ནི་དེ་ལ་ཡ་ཐག་པ། ད་འདི་ཐག་པ་ཡིན་པའི་རྣམ་པ་རེད་ད། འདི་ག་རེ་ཟེར་ལབ་ན་ཨ་ནི་ད་ལྟ་ཐག་འདྲེན་འཁོར་ལོ་གི་ཨ་ནི་ག་རེ་ག་རེ་དགོས་ཡོད་མེད་ཁོ་རང་འདི་བྱས། ད་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ལྷན་རྒྱས་ཚོ་ལ་ཡ་གཅིག་སྟོན་གྱི་ད། ད་ང་ཚོ་འདིའི་ནང་ལོགས་ཁྲོན་པའི་ནང་ལོགས་ནས་ཡ་ཆུ་ཡིན་ནའི་རེད། ག་རེ་ཡིན་ནའི་འདི་འདྲེན་གྱི་ཡོད་ན་ད་འདི་འདྲས་ཡ་འཐེན་བྱས་རེད་བ། ཚུར་འཐེན་པའི་སྐབས་ལ་ཡ། ཁྲོན་པ་ནས་ཆུ་ཁ་ཐུག་འཐེན་དགོས་བྱུང་ན་དཔེ་ཁག་པོ་ཡོད་རེད་བ། འོ་དེ། ད་དེ་ཆུ་སླེབས་སོང་ཨ། འོ་ཙི། དེ་དག་ཤོར་ཚར་ད། ད་དེ་ཆུ་སྦ་ཏིང་ནང་དུ་སླེབས་སོང་། བྱས་ཙང་ལས་སླ་པོ་ཆགས་ཀྱི་འདུག་བ། རེད་བ། འདུག་ཁ་ཐུག་འཐེན་དགོས་བྱུང་ན་དཔེ་ཁག་པོ་རེད་བ། བྱས་ཙང་ཐག་འདྲེན་འཁོར་ལོ་བརྒྱུད་བྱས་ནས་ཨ་ནི་ང་ཚོའི་ལས་ཀ་ཁག་པོ་དེ་ཡང་དེ་ཚོ་ཡང་ལས་སླ་པོ་བྱས་ནས་འོ་བྱེད་ཐུབ་ཡ། འོ་དེ་བྱས་དེ་འདྲ་ཡིན་ཙང་ད་འདི་ག་རེ་ཆགས་ཀྱི་འདུག་ལབ་ན་ཨ་ནི་སྟབས་བདེའི་ཡོ་བྱད། ད་གསུམ་པ་དེ་འཁོར་ལོ་དང་སྲོག་ཤིང་། ཨིན་སྐད་དུ་ཞུས་པ་ན་wheel and axle ལབ་རེད་བ། ད་དེ་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་མིག་སྟོན་གསལ་བཤད་བྱེད་ཡིན། དེ་གཅིག་གཟིགས་ཤོག་ཨ། འོ་ཡ། ད་ལྷན་རྒྱས་ཚོ་དེ་ལ་ཡ་གཟིགས་དང་། དེ་རྐང་འཁོར་དེ་ལ་ཡ་གཟིགས་དང་། ད་དེ་ལ་ཡ་ཨ་ནི་འཁོར་ལོ་དང་སྲོག་ཤིང་དེ་འདྲས་མང་པོ་འདུག་ད་ལྟ་དང་པོ་དེ་ལ་ཡ་ངས་དེ་ལ་ཡ་ཞུས་པ་ཡིན་ན། ད་འཁོར་ལོ་ཟེར་དུས་སྒང་ལ་ཡ་ལྷན་རྒྱས་མཁྱེན་གྱི་རེད་བ། དེ་འདི་འཁོར་ལོ་རེད་འདུག་དེ། འདི་འཁོར་ལོ་བྱས་བ། ཨ་ནི་ད་སྲོག་ཤིང་ཟེར་དུས་སྒང་ལ་ཡ་དེ། འཁོར་ལོ་དེ་འཁོར་ས་ཞིག་ཡོད་རེད་བ། འོ་དེ་ལ་ཡ་སྲོག་ཤིང་བྱས། སྤྱིར་བཏང་སྲོག་ཤིང་ཟེར་ཡ་དེ་ང་ཚོ་འཛམ་གླིང་ག་འདྲས་འཁོར་སྐྱོད་བྱེད་ཀྱི་ཡོད་མེད་འགྲེལ་བཤད་རྒྱབ་སྐབས་ལ་ཡ་སྲོག་ཤིང་སྐད་ཆ་ཞེ་དྲག་སླེབས་སོང་ཨ། ད་དེ་ལ་ཡ་ད་འཁོར་ལོ་བྱིན་ཚར་བྱས་ལ་ཡ་སྲོག་ཤིང་མེད་པ་ཡིན་ན། འདི་ལས་ཀ་བྱེད་ཐུབ་མ་རེད། འོ་འདི་བྱས། ད་ད་ནང་བཞིན་དེ་ལ་ཡ་ཨ་ནི་འཁོར་ལོ་དང་སྲོག་ཤིང་དེ་འདྲ་མང་པོ་འདུག་ལྷན་རྒྱས་དེ་ལ་ཡ་གཟིགས་པ་ཡིན་ནའི་དེ་གཟིགས་དང་། ད་ལྟ་སྤུ་གུ་གི་ནི་རྐང་འཁོར་དེ་དེ་ལ་དེ་གཟིགས་དང་། དེ་འཁོར་ལོ་རེད་བ། འདི་རྒྱབ་ལོགས་ལ་ཡ་སྲོག་ཤིང་། འོ་ཡ། ད་འཁོར་ལོ་དང་སྲོག་ཤིང་ཟེར་དེ་མགོ་ཚོས་སོང་ཨ། ད་རྐང་འཁོར་གཅིག་པུ་མིན་པ་དུས་རྒྱུན་ང་རང་ཚོ་ཅ་ལག་མང་པོ་ལ་ཡ་ནི་འཁོར་ལོ་དང་སྲོག་ཤིང་ཡོད་བསྡད་པ་དེ་འདྲ་འདུག་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཚེམ་བུ་རྒྱག་ཡ་གི་ འཁོར་ལོ་རེད། ད་ནང་བཞིན་གྱི་ད་ཅ་ལག་འདི་འདྲ་མང་པོ་ལ་ཡ་ཨ་ནི་ཁྱེད་རང་ཚོ་འཁོར་ལོ་དང་སྲོག་ཤིང་ཡོད་པ་དེ་འདྲ་ཕལ་ཆེར་མཐོང་ཡོད་རེད། ད་བཞི་པ་འདི་རྩབ་ཡང་ན་ཁྱེའུ་ལབ་འདུག་ཨ། དེ་བྱས། ད་ནི་ཨིན་སྐད་ཞུས་པ་ན་ཝེཇ་ལབ་རེད་བ། ཁྱེད་རང་ཚོ་དཔེ་རིས་ནང་ལ་ཡ་ད་ཅ་ལག་མང་པོ་ཞིག་འདུག་དེ་ད་དང་སྟ་རེ་འདུག་གྲི་འདུག་ད་འདི་ཚོ་ད་ལས་ཀ་ག་འདྲ་བྱེད་ཀྱི་རེད། རེད་བ། འདི་ཚོ་ལ་ཡ་དམིགས་བསལ་ཁྱད་ཆོས་ག་རེ་འདུག་ཅིག་གཟིགས་དང་། ད་དམིགས་བསལ་འདུག་བལྟས་པ་ཡིན་ན་འདི་ཚོ་ལ་ག་རེ་འདུག་ལབ་པ་ན། ཨ་ནི་ངོས་གཉིས་ཡོད་པའི་ནང་ལ་ཡ་ཡང་ན་ཟུར་གཉིས་ཡོད་པའི་ནང་ལ་ཡ་ཟུར་གཅིག་འདི་ཀྲབ་ཀྲབ་བྱས། རེད་བ། ཕ་གི་སྟ་རེ་ལ་ཡ་གཅིག་ད་ཕྱོགས་གཅིག་འདི་ཀྲབ་ཀྲབ་རེད་བ། ད་ག་ཚོད་ཀྱི་ཀྲབ་པ་ཡོད་པ་ཡིན་ནའི་ལས་ཀ་ཡག་བྱེད་ཐུབ་རེད་བ། ད་ག་ནང་བཞིན་གྱི་ངོས་གཉིས་ཆ་ཡང་ན་ཟུར་གཉིས་ཆ་ཨ་ནི་ཀྲབ་ལོས་གཅིག་པ་ཡིན་པ་ནས་ཡང་ལས་ཀ་བྱེད་ཡ་དེ་ཁག་པོ་ཆགས་འགྲོ་གི་རེད་བ། ད་ཕར་ཕྱོགས་གཅིག་འདི་འདི་ཐུག་ག་བྱེད། ཨ་ནི་ཕྱོགས་གཅིག་འདི་ཀྲབ་པ་བྱེད། འོ་འདི་འདྲའི་གི་ཡོ་བྱད་དེ་ཚོ་ལ་ཡ་ཨ་ནི་ང་ཚོ་ག་རེ་ཟེར་བ་ལབ་ན། ཨ་ནི་ཁྱེའུ་ལབ་ནའི་འགྲིག་རེད། ཡང་ན་རྩབ་ཟེར་འོང་འདུག་ཟེར། ད་ད་ལྟ་དེ་ལ་ཡ་ངས་ཅ་ལག་ཁ་ཤས་ཤོད། འདི་གས་དེ་ཨ་ནི་ད་ལྟ་དེ་ཚོའི་ཁོངས་སུ་གཏོགས་ཡོད་རེད། ཁྱེད་རང་ཚོ་དེ་གཟིགས་ཨ། དཔེར་ན་ཆ་བཞག་པ་ཡིན་ན་རེད་བ། དེ་བྱམས་བརྩེ་ལ་ཅིག་གཟིགས་དང་། རེད་བ། འདི་ཀྲབ་པ་བྱས། འདི་རྒྱབ་ཏུ་ཐུག་པ་འདུག་བ། ད་ག་ནང་བཞིན་གྱི་ད་ད་ལྟ་ཆུ་སེར་སྤྲོད་ཡ་གི་དེ་ལ་ཡ་ཆ་བཞག་པ་ཡིན་ན་དེ་ད་དེ་ཐུག་པ་བྱས། དེ་ཀྲབ་པ་བྱས། དེ་འདྲ་ཡིན་ཙང་དཔེར་ན་ང་འདི་ཤིང་འདི་ཁ་གཤག་དགོས་ཡོད་ན་རེད་བ། འདི་འདྲ་བེད་སྤྱོད་བྱས་ན་འགྲིག་འདུག་བ། དེ་འདི་བྱས་ན་དེ་གཟིགས་དང་དེ་ལྷན་རྒྱས་ཚོ། དེ་ཁ་བྲལ་ཡ་ལ་ཡ་བེད་སྤྱོད་བྱེད་ཐུབ་འདུག་བ། འོ་ཡ། ད་དེ་ཚོ་རིགས་ལ་ཡ་ག་རེ་ཟེར་ལབ་ན་ང་ཚོ་རྩབ་ཟེར། རྩབ་རྒྱབ་པ་ཟེར་ལབ་དེ་རེད་བ། དེ་གཅིག་བྱས། ད་ལྔ་པ་དེ་སེན་ངོ་སྙོམས་མོ་ལབ་དེ་རེད་བ། འོ་ད་ཨིན་སྐད་དུ་ཞུས་པ་ན་inclined plane ལབ་ཡོད་བ། འོ་ད་དེ་ག་རེ་བྱས་རེད་ལབ་པ་ཡིན་ན་ཨ་ནི་ང་ཚོ་ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲས་ཡང་ཡར་བཀྱག་དགོས་ཡོད་པ་ཡིན་ན། ཨ་ནི་ཁ་ཐུག་རྒྱག་ཡ་ལ་ཡ། ཨ་ནི་ཁག་པོ་ཆགས་ཀྱི་རེད་བ། དེ་འདྲས་ཡིན་ཙང་ཕལ་ཆེར་ཁྱེད་རང་ལྷན་རྒྱས་གཟིགས་མྱོང་ཡོད་ཀྱི་རེད། ཅ་ལག་ལྗིད་ཁོག་ཆེན་པོ་དེ་འདྲས་རེད་བ། ཨ་ནི་མོ་ཊའི་ནང་ལ་ཡར་བཀྱག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་ལབ་ན་རེད་བ། ཨ་ནི་མོ་ཊའི་གི་རྒྱབ་ལོགས་དེ་ལ་ཡ་ཨ་ནི་གཅིག་པང་ལེབ་བཟོ་འདྲ་དེ་འདྲས་ལེབ་ལེབ་ཕར་འཕྲེད་ལོག་བྱས་ནས་ཟུར་ལོག་བྱས་ནས་བཞག་རེད་བ། ཕྱོགས་གཅིག་ཏིས་མཐོ་ཡོད་པ་བྱས། ཨ་ནི་ཕྱོགས་གཅིག་དམའ་ཡོད་པ་བྱས། འདུག་སེ་བྱས་ནས་ཡར་བཀྱག་གི་འདུག་ཨ། བྱས་ཙང་ད་ད་ལྟ་ངས་དེ་ལ་ཡ་བྱེད་སྒོ་ཆུང་ཆུང་ཞིག་གི་འདི་མཚོན་ཡ་ཆེད་ཨ་ནི་ཁྱེད་རང་ཚོ་དེ་གཅིག་གཟིགས་ཤོག་ཨ། ད་ལྷན་རྒྱས་དེ་གཟིགས་ཨ། འདི་མོ་ཊ་དེ་གི་ནང་ལ་འདི་ཅ་ལག་ཆེན་པོ་འདི་ཡར་དབོར་དགོས་ཀྱི་ཡོད་རེད། ད་འདི་ཅ་ལག་འདི་དཔེ་ལྗིད་ཁོག་ཆེན་པོ་ཡོད་རེད། ནི་མི་ཚོས་ཡར་ཤར་རྒྱག་ཡར་བཀྱག་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ག་འདྲ་བྱེད་ལབ་ན་དེ་གཟིགས་ཨ། ད་ག་ལེ་ག་ལེ། ཨ་ནི་སེན་ངོ་སྙོམས་མོ་འདི་སྒང་ལ་ཡ། ཡར་འབུད་རྒྱག་རྒྱག་ཨོ་ཡ། ད་ལས་སླ་པོ་ཆགས་སོང་ཨ། ཨོ་ཡ། ད་ཅ་ལག་འདི་ཡར་བཀལ་ཚར་བྱས་ལ་ཡ་ཨ་ནི་ད་ལྟ་འདི་ཅ་ལག་ཡར་བཀྱག་ཡ་བེད་སྤྱོད་བྱས་པའི་གི་སེན་ངོ་སྙོམས་མོ་འདི་མར་ཕབ་བྱས་འགྲིག་འདུག་ཨ། ཡ་ད་མོ་ཊ་འདི་འགྲོ་གིན་ད། ད་ཅ་ལག་ལྗིད་ཁོག་ཆེན་པོ་འདི་ག་པར་བསྐྱལ་ཡིན་ན། ཕལ་ཆེར་ལྷ་ས་ལ་བསྐྱལ་ཡིན་པ་འདྲ། ཨོ་ཡ། ད་ཡང་ལྷ་སར་སླེབས་པ་རེད་ད། ད་ཡང་ལྷ་སར་སླེབས་པ་དང་ཡང་ཅ་ལག་ལྗིད་ཁོག་ཆེན་པོ་འདི་མར་ཕབ་དགོས་ཀྱི་ཡོད་ཙང་རེད་བ། ཨ་ནི་ཕབ་ཐུབ་ཀྱི་མ་རེད་བ། ཡང་འདི་ནང་བཞིན་གྱི་ཨ་ནི། ང་ཚོ་ད་གིན་གོང་དུ་བེད་སྤྱོད་བྱས་པ་ནང་བཞིན་བྱས། བྱས། ད་ཁྱེད་རང་ཚོ་དེ་གཟིགས་ཨ། ད་དེ་ནི་མི་ཁ་ཤས་ཀྱིས་དེ་ཡར་གང་ནས་འབུད་རྒྱག་རྒྱག་གི་རེད་བ། འདུག་སེ། རེད་བ། དེ་སླེབས་པ་དང་། གཡུག་བཞག་ནས་མར་གཡུག་ན་ནི་ཆག་འགྲོ་གི་རེད་བ། ནི་ག་ལེ་ག་ལེ། ཨོ་ཡ། ད་ཅ་ལག་ཆེན་པོ་འདི། རྡ་རམ་ས་ལ་ནས་ཨ་ནི་ལྷ་ས་བར་དུ་ཨ་ནི་མོ་ཊའི་ནང་ལ་དབོར། ཡིན་ནའི་ཡར་བཀྱག་པའི་སྐབས་དང་མར་ཕབ་པའི་སྐབས་ལ་ཡ་ཨ་ནི་ང་ཚོས་ག་རེ་བེད་སྤྱོད་བྱེད་རོགས་ལབ་ན་སེན་ངོ་སྙོམས་མོ་བེད་སྤྱོད་བྱས་པ་རེད་ད། དེའི་ཤན་པ་བྱས། ད་དུས་རྒྱུན་དུ་སེན་ངོ་སྙོམས་མོ་ཟེར་དེ་ང་ཚོ་བེད་སྤྱོད་ཆེན་པོ་ཞེ་དྲག་འདུག་ཨ། ད་དཔེར་ན་ཆ་བཞག་པ་ན་ད་རི་དང་དེ་འདྲ་ལ་ཡ་མོ་ཊ་འཛེག་གི་ཡོད་པ་ཡིན་ནའི་ར་མོ་ཊ་ཁ་ཐུག་ཡར་འཛེག་ཐུབ་མ་རེད་བ། དེ་འདྲ་ཡིན་ཙང་དཔེར་ན་མོ་ཊའི་གི་ལམ་ཁ་དེ་དེ་འདྲའི་འདྲ་པོ་ཅིག་ཡོད་པ་ཡིན་ན། རེད་བ། རྦད་དེ་འདྲ་ཡོད་ན་འཛེག་ཐུབ་མ་རེད་བ། མཁྱེན་སོང་། ད་ཡང་དེ་འདྲའི་རྦད་ཁ་ཐུག་ཡིན་པ་ཡིན་ན་ཡར་མཐོར་འགྲོ་གི་མ་རེད་བ། ད་དེ་འདྲའི་འདྲ་པོ་བྱས་ན་ད་མོ་ཊ་དེ་དེ་འདྲའི་འགྲོ་གི་རེད་བ། དེ། ད་དེ་འདྲའི་འགྲོ་མ་ཐུབ་པ་གང་ཡང་མི་འདུག་ཨ། མཁྱེན་སོང་ཨ། འོ་ཆེ། ད་དཔེར་ན་རྡ་རམ་ས་ལ་འདྲ་བོ་དང་ད་ནང་བཞིན་རིའི་སྒང་ལ་ཡ་བཞུགས་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ལྷན་རྒྱས་ཚོ་ད་འདི་འདྲའི་སེན་ངོ་སྙོམས་མོ་ཐོག་ནས་ཡར་འཛེག་འགྲོ་བ་འདི་འདྲའི་ཕལ་ཆེར་མང་པོ་མཐོང་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་ཁང་པའི་གི་རེད་བ། འཛིན་ཁང་དང་དེ་ཚོ་ལ་ཡ་རྡོ་བཀྱག་ཡོད་བ། འདི་ཡང་ག་རེ་ནང་ལ་ཡ་ཚུད་ཀྱི་ཡོད་རེད་ཟེར་ལབ་ན་ སེམས་ངོ་སྙོམས་མོ་ནང་ལ་ཡ་ཚུད་ཀྱི་ཡོད་རེད། ཡིད་ཆེས། ད་ཐ་མ་ཐ་མ་འདི་ད་ང་ཚོ་ག་རེ་ལྷག་སོང་། སྟབས་བདེའི་ཡོ་བྱད་ཀྱི་དབྱེ་བ་ཡང་ན་རིགས་ཀྱི་ད་ཐ་མ་འདི་ང་ཚོ་གཅུས་རིམ་ཡོ་བྱད་ཟེར་དེ་རེད། ད་ཨིན་ཇི་ནང་ལ་ཡ་ཞུས་པ་ཡིན་ན་སི་ཀུ་རུ་སི་ལབ་རེད་བ། ད་གཅུས་རིམ་ཡོ་བྱད་ཡོད་པའི་གི་དངོས་པོ་མང་པོ་ཞེ་པོ་ཅིག་ཡོད་རེད། བེད་སྤྱོད་ཡང་ཧང་སང་ཡ་ཆེན་པོ་ཡོད་རེད། ང་རང་ཚོ་ལ་ཡ་དམིགས་བསལ་གྱི་ང་མཚམས་མཚམས་ལ་ཡ་འདི་འདྲའི་བསམ་བློ་འཁོར་གྱི་འདུག་གལ་སྲིད་གཅུས་རིམ་ཡོ་བྱད་དེ་གི་དེ་མེད་པ་ཡིན་ན། ཨ་ནི་མོ་ཊ་དང་གནམ་གྲུ་དང་རི་ལི་དང་ད་ཅིག་དེ་ཚོ་ཚང་མ་ཚུར་ཅ་ལག་དེ་གི་དེ་ཧྲུལ་སྒྲིག་ཡ་ལ་ཡ། ཅ་ལག་དེ་གི་མཉམ་དུ་སྦྱར་ཡ་ལ་ཡ། ད་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན་བསམ་བསམ་འདྲ་བོ་ཅིག་ཁྱེད་རང་ཚོས་དེ་འདྲའི་གི་མཚམས་མཚམས་ལ་ཡ་དེ་འདྲའི་ཚོར་བ་དེ་འདྲ་སླེབས་མྱོང་ཡོད་ཀྱི་རེད་བསམ་འདུག་རེད་བ། ངས་གཅུས་རིམ་ཡོ་བྱད་དངོས་གནས་ཐོག་མར་ད་གསར་གཏོད་བྱེད་མཁན་ཟེར་ནི་རེད། དེ་དཔེ་ཞེ་པོ་ཅིག་རླབས་ཆེན་རེད་ཤག་བསམ་བསམ་འདྲ་བོ་དེ་འདྲ་དྲན་གྱི་འདུག་ད་མང་པོ་ཡོད་པའི་ནང་ལྷན་རྒྱས་ཚོ་དུས་ཚོད་དང་སྟབས་བསྟུན་བྱས་ངས་གཅིག་གཉིས་ཅིག་གསལ་སྟོན་བྱས་པ་ཡིན་ན། གཅུས་རིམ་ཡོ་བྱད་ཀྱི་ད་ལས་འགན་འདྲ་བོ་དེ་གཙོ་བོ་ཡང་ན་ར་བེད་སྤྱོད་གཙོ་བོ་དེ་ག་རེ་ཟེར་ལབ་ན། ཨ་ནི་དངོས་པོ་གཉིས་མཉམ་དུ་ལ་ཡ་གལ་ཆེ། ད་ད་ལྟ་དེ་ལ་ཡ་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་འདི་ཆུ་བླུགས་སའི་གི་སྣོད་འདི་དང་། ཨ་ནི་འདི་ཁ་གཅོད་གཉིས་དེ་དེ་འདྲའི་བཞག་བཞག་པ་ཡིན་ན། ད་ཁོ་ཐལ་ལ་མ་འཛུལ་འགྲོ་ད་དེ་འདྲ་ད་འདི་སེ་བེད་སྤྱོད་ཡོང་གི་བསྡད་རོགས་ཡིན་ན་ཡང་ཏིས་འགུལ་སྐྱོད་རྒྱག་ན་མར་ཟག་འགྲོ་གི་རེད་བ། ད་ནང་བཞིན་ཆུ་བུད་འགྲོ་གི་རེད་བ། ད་གཅུས་རིམ་ཡོད་པའི་བཀའ་གཅུས་རིམ་ཡོ་བྱད་དེ་ཡོད་པའི་བཀའ་དྲིན་ལ་ཡང་ལྷན་རྒྱས་སུ་འདུག་ཟེར་བཞིན་རེད་བ། ད་འདུག་ཚང་ཚོ། ད་དེ་སྲིད་ད། ད་ཁ་གཅོད་འདི་དང་། ཨ་ནི་ཆུ་བླུགས་ས་གི་སྣོད་གཉིས་འདི་ད་མཉམ་དུ་ལ་ཡ། གཅིག་གཅིག་ལ་ཡ་སྦྱར་ཚར་སོང་ཨ། བྱས་ཙང་དེ་ནས་ཡིན་དུས་ཁ་ལ་ཡ་ད། སྟབས་བདེ་བོ་ཞེ་དྲག་འདུག་བ། མཁྱེན་སོང་ཨ། ད་ད་ག་ནང་བཞིན་དེ་ལ་གཅིག་གཟིགས་ད། རེད་བ། ད་དཔེར་ན་ང་ཚོ་དེ་གཅིག་ལ་ཡ་དེ་ངས་དེ་ལ་ཡ་དཔེར་ན་རེད་བ། དེ་གཟེར་ཁ་དེ་རྒྱབ་དགོས་ཀྱི་ཡོད་ན་ད་དེ་གཟེར་ཁ་གཅུ་གཟེར་རེད་ད། གཅུ་གཟེར། ད་དེ་ལས་སླ་བོ་ཐོག་ནས་ཡ་ཁྱེད་རང་ཚོ་དེ་འདྲའི་བྱས་བྱས་ནས་རེད་བ། འདུག་སེ་རྒྱབ་ཡིན་ན། གཟིགས་ད། དེའི་གཅུས་རིམ་ཡོ་བྱད་བེད་སྤྱོད་ཅིག་འདུག་ཨ་ང་ཚོ། བེད་སྤྱོད་བྱས་པ་ཡིན་ན། ད་གཅུས་རིམ་ཡོ་བྱད་དེ་ཆེ་ཆུང་འཚམ་པ་འདྲ་བོ་ཅིག་བྱུང་ན་ཡག་པོ་འདུག་ཨ། འདུག་སེ། ད་དམ་པོ་ཆགས་སོང་ཨ། འོ་ཡེ། ད་འདིའི་གཅུས་རིམ་ཡོ་བྱད་རྒྱག་ཡ་དང་ཨ་ནི་བསྐོར་ཡ་གི་ཡོ་བྱད་དེ་རེད་བ། ཨིན་སྐད་ནང་ལ་ཞུས་པ་ན་སི་ཀུ་རུ་ཌ་རའི་ཝར་སི་ལབ་ཀྱི་རེད་བ། ལས་བྱེད། ད་འདིའི་ཆེད་ལ་ཡ་ལྷན་རྒྱས་ཚོ་དེ་གཟིགས་ད། ད་གིན་ང་ཚོ་རྐང་ག་རི་འདི་ལ་ཡ་གཅིག་གཟིགས་ད། རེད་བ། རྐང་འཁོར་དེ་ལ་ཡ་གཅིག་གཟིགས་ད། རེད་བ། ད་ཡོ་བྱད་མང་པོ་ཞེ་པོ་ཞིག་འདུག་བ། དེ་གའི་ཚང་མ་ཁྱེད་རང་བལྟས་པ་ཡིན་ན་རེད་བ། ད་གཅུས་རིམ་ཡོ་བྱད་དཔེ་གང་འདོད་དེ་དེ་དང་དེ་དེ་འདུག་ད་ངས་དེ་གཅིག་འདྲ་བོ་ཞིག་ཞུས་པ་ཡིན་ན་དེ་གཟིགས་ཨ། ལྷན་རྒྱས་དེ་གཟིགས་ན། ད་འདི་ཚུར་མཉམ་དུ་ལ་ཡ་སྦྱར་དགོས་ཡོད་ན། ད་འདི་ལ་ཡ་གཅུ་གཟེར་ཟེར་ལབ་རེད་བ། ང་ཚོ་དུས་རྒྱུན་དེ་ལ་ཡ་གཅུ་གཟེར་བྱས། ད་འདི་ང་ཚོ་ཚུར་མཉམ་དུ་སྦྱར་དགོས་ཡོད་ན། འདི་ལ་ཡ་གཅུ་གདན་ཟེར་ལབ་རེད་བ། གཅུ་གདན། ད་འདི་འདུག་སེ་བརྒྱབ་བཞག་པ་ཡིན་ན། ད་འདི་དངོས་པོ་གཉིས་དམ་པོ་བྱས་ནས་སྦྱར་སོང་ང་། ད་འདི་དགོས་ཡ་ཡོད་མ་རེད། ད་ད་ལྟ་ཁོ་འགྲོ་ཡ་ཡོད་རྒྱུ་བཟོས་བཞག་རེད་བ། ཡིན་ནའི་དགོས་ཡ་ཡོད་མ་རེད། ད་ད་ག་གཟེར་ཁ་འདྲ་བོ་ཞིག་བརྒྱབ་བཞག་ན་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་ག་གཅིག་གི་གཟེར་ཁ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་བརྒྱབ་ཡིན་ན། ད་བུད་ཡའི་ཉེན་ཁ་ག་ཚོད་ཡོད་རེད་བ། ད་ཡིན་ནའི་གཅུ་གདན་ཡོ་བྱད་འདི་གི་ཞེ་པོ་ཅིག་གི་དཔེ་ང་རང་ཚོ་མི་ཚེའི་ནང་ལ་ཡ་ནི་བེད་སྤྱོད་ཆེན་པོ་རེད་བ། འོ་ཡ། ད་འདི་དང་ཆབས་ཅིག་ཨ་ནི་ང་ཚོའི་སྟབས་བདེ་ཡོ་བྱད་འདི་རིགས་མང་པོ་ཞིག་འདུག་དེ་གས་དེ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཞུས་ཚར་བ་ཡིན། ད་འདིའི་ཆེད་ལ་ཡ་ཨ་ནི་ང་ཚོ་ལས་འཆར་ཆུང་ཆུང་ཅིག་ཡོད་རེད། འདི་ལས་འཆར་འདི་ག་རེ་བྱེད་དགོས་རེད་ལབ་ན། རྒན་ལགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། ལས་འཆར་འདི་སློབ་མ་སོ་སོ་གི་ཨ་ནི་སྟབས་བདེ་ཡོ་བྱད་རེ་རེ་བཟོ་གི་ཡོད་ནའི་རེད། ད་གང་ལྟར་གྲ་སྒྲིག་བྱས། འདི་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་མེད། ལས་ཀ་ལས་སླ་རུ་ག་འདྲས་བཏང་གི་ཡོད་མེད། སྟབས་བདེ་ཡོ་བྱད་དེ་གལ་ཏེ་མེད་པ་ཡིན་ན། ལས་ཀ་འདི་ག་ཚོད་དཀའ་ལས་ཁག་པོ་ཡོད་རེད། ད་སྟབས་བདེ་ཡོ་བྱད་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བེད་སྤྱོད་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་ཚོད་ལས་སླ་པོ་ཆགས་སོང་། འོ་འདི་ཨ་ནི་སོ་སོའི་དགེ་རྒན་ལ་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ཨ་ནི་འཛིན་གྲྭའི་སློབ་མ་ཚོ་ལ་ཡ་གསལ་སྟོན་བྱས། ལྷན་རྒྱས་ཚོ་གྲོས་བསྡུར་གནང་། འོ་འདུག་སེ་བྱས་ནས་ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་ང་ཚོའི་སློབ་ཚན་དེ་འདུག་ཆ་ཚང་བ་གྲུབ་པ་ཡིན། ཨ་ནི་ཁྱེད་རང་ཚོ་ག་ལ་གང་འཚམ་ཡག་པོ་ཤེས་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།